འཇུག་པར་གི་བྱ་གི་ཡག་ཟིག་མ་ཤེས་ན་ད། འོ་ད་ཡ་དེ་ཤིང་མིན་ལས་ལྡོག་པའི་དངོས་པོ་ཟེར་གྱི་དེ་དེ་ཤ་བ་ཡང་རེད། ཤུག་པ་ཡང་རེད། གཉིས་ཀ་རེད་ཟེར་བཞག་ན་ཕྱོགས་སྣང་སྐྱེ་ནི་རེད་ད། ཆོག་ནི་མ་རེད་ད། ད་སྔ་ང་ཆ་ག་དེ་རིགས་ཆོག་རྒྱུ་བོ་དེ་གཞན་སེལ་བློ་འཇོག་གོ་ནི་རེད་ད། བློ་འཇོག་གོ་ནི་བཟུང་སྟེ་དེ་བློས་བཞག་ནི་བཟུང་སྟེ་དེ་ད་ཅིག་རྫས་སུ་གྲུབ་པ་ཟིག་མ་རེད། རྫས་སུ་མ་གྲུབ་ནི་བཟུང་སྟེ་ཁ་ཚང་བོ་ཐུན་མོང་དུ་འགྱོ་ཆོག་འདྲེ་ནི་མིན། ད་ཅིག་དེ་ཤ་བ་དག་གཅིག་རེད་ད། ཤུག་པ་དག་གཅིག་རེད་ཅང་ཟེར་དགོས་མ། ཐམས་ཅད་པོ་ཐུན་མོང་དུ་འགྱོ་ནི་རེད། བློས་བཏགས་པ་ཡིན་ནི་རེད་ནི་ཁ་ཚང་བོ་འགྱོ་ཆོག་འདྲེ། ཁ་ཚང་ཡ་དེ་ན་བྱ་དང་མཚན་ཉིད་གཅིག་པ་ཟེར་གྱི་དེ་རེད། ད་ནི་ད་དོན་གྱི་ཐོག་ནས་ཡོད་ནས་བཟུང་སྟེ་དོན་རང་མཚན་དང་ནི་རྫས་གཅིག་ཡིན་དགོས་འདྲེ་ནི། རྫས་གཅིག་ཡིན་དུས་དེ་རིགས་ཡ་ཐི་ད་ཡང་རྫས་གཅིག་ཡིན། མ་ཐི་ད་ཡང་རྫས་གཅིག་ཡིན་ཟེར། ད་ནི་དེ་འདྲ་ཁེ་དེ་ཡོད་ན་དེ་སྔན་ཆད་བྱ་འདི་འདྲ་ཟིག་གི་དེ་བྱེ་བྲག་དང་སྤྱི་གཉིས་ཀ་རྫས་གཅིག་ཡིན་པར་འདོད་པ་རྣམས་ལ། ཆུ་སྣོད་གཅིག་ཏུ་སྣོད་གཅིག་ཏུ་ནི་དེ་ཆུ་དུ་མ་བླུགས་པ་ལྟར་དུ་ནི་གཅིག་གི་ལོག་འགྱོ་ནི་ཡ་བ་འདྲ་ཟིག་གི་འདི་གཉིས་གཅིག་གི་ལོག་འགྱོ་དགོས་འདྲེ། གཅིག་གི་ལོག་སོང་ནས་བཟུང་སྟེ་དེ་དེ་ཤིང་མིན་ལས་ལྡོག་པའི་དངོས་པོ་ཟེར་གྱི་དེ་གལ་ཏེ་ཤ་བ་ཡིན་ན། ད་ཤ་བ་ལས་གཞན་པའི་དེ་དངོས་པོ་ཐམས་ཅད་པོ་ནི་ཤིང་མིན་གྱི་ཕྱི་རོལ། ཤིང་མིན་ལས་ལྡོག་པའི་ཕྱི་རོལ་དུ་གྱུར་ཚར་འདྲེ་ནི་དེ་ཆ་ག་ཤིང་མ་ཡིན་པར་ཐལ་བའི་སྐྱོན་ཡོད་འདྲེ། དེ་དེ་ཟིག་གི་དེའི་ཐོག་ནས་བཤད་པ་ཡག་ཟིག་དེ་དེ་བཏང་ཤེས་ནི་ཡིན་ནམ། དོན་རང་མཚན་གྱི་གཞན་སེལ་ཟེར་རྒྱུ་དོན་གྱི་ཐོག་ན་མེད་པ་དེ་བདེ་བླག་ཏུ་སྒྲུབ་ཐུབ་ནི་རེད། རྣམ་འགྲེལ་གྱི་རྩ་བའི་ནང་ན་གཙོ་བོ་ངོ་མ་བོ་དེ་སྒྲུབ་བོ་ནི་རེད། ད་འདི་ལྟར་རེད། གཞན་དུ་དངོས་པོ་ལས་ལྡོག་པ་དག་དངོས་པོ་མ་རེད་ཟེར་ཡོད་རེད། ཡ་མི་སྐྱིད་པོ་ཆི་བ་རོ་ཟེར་ནི་ན། དེ་འདི་འདི་ལས་ཐ་དད་ཟེར་ཟེར་དགོས་རེད་ནི། འདི་འདི་ལས་ཐ་དད་ཟེར་ཟེར་དགོས་ནི་བཟུང་སྟེ། རང་མཚན་ལྟར་རེད། དེའི་ལྡོག་པ་དང་གཞན་སེལ་དེ་དོན་རང་མཚན་གྱི་ཐོག་ན་རྫས་སུ་གྲུབ་སོང་ནི་བཟུང་སྟེ་དེ་དེ་འདི་འདི་ལས་ཐ་དད་ཟེར་མཁན་ཉན་ནི་མ་རེད་ཟེར། ཤིང་ཡིན་ན་ཡང་མིན་ན་ཤུག་པ་ཁོ་ན་ཡིན་མ་གཏོགས་གཞན་ཆ་གི་ཁ་ཚང་བོ་དེ་ཤིང་མིན་ཟེར་ཡི་ད་ནི། དེ་ལྟར་ཁས་ལེན་གྱི་འགྱོ་ནི་རེད། དེ་གནོད་བྱེད་ངོ་མ་བོ་དེ་དེ་རེད། དེ་དེ་ཡིན་ཟིག་གི་དེ་དོན་རང་མཚན་གྱི་གཞན་སེལ་ཟེར་རྒྱུ་བོ་དེ། དངོས་པོའི་དོན་གྱི་ཐོག་ན་མེད་ནི་ཟིག་རེད། ད་མདོ་ཟུར་བསྡུས་ནས་ན་དེ། བློའི་འཇུག་ཚུལ་ཁ་ཚང་བོ་དེ་དོན་གྱི་ཐོག་ན་མེད་ཀྱི་དེ་གོ་དགོས་འདྲེ་ནི་མིན། དེའི་ནང་གི་ཅིག་འགལ་བ་དང་འབྲེལ་བ་ཟེར་ནི་འདྲ་འདི་མོ་ཆ་ག་དེ་གི་ད་རེས་དེ་དོན་རང་མཚན་གྱི་སྟེང་ན་མེད་ཀྱི། དེ་འདྲ་དེ་གཞན་སེལ་ཟེར་ནི་འདྲ་སྤྱི་ཟེར་ནི་འདྲ་འདི་མོ་ཆ་ག་དོན་རང་མཚན་གྱི་སྟེང་ན་ཅིག་ཡོད་ན་ཆོག་གི། དེ་མོ་ཅང་ཡོད་མ་རེད། དགག་སྒྲུབ་ཡིན་ནོ་ཅོག་ཐམས་ཅད་པོ་དོན་གྱི་ཐོག་ན་ཡོད་མ་རེད། དེ་ལྟར་ཡ་ད་གི་ད་གཞན་སེལ་བློ་ཡི་འཇུག་ཚུལ་ཡིན་ཟེར་ནས་ད་གི་ད་ད་རུང་དེ་ཆ་ག་ད་གི་སྒྲུབ་ན་སྒྲུབ་རྒྱུ་མང་བོ་ཡ་ཁི། ད་ནི་ད་གཙོ་བོ་དེ་ཐམས་ཅད་པོ་ནི་ད་གི་ད་རེས་འདི་སློབ་དཔོན་ཀ་མ་ལ་ཤཱི་ལའི་ད་གི་དེ་འགྲེལ་བའི་ཐོག་སྟེ། མདོར་ན་ད་གི་ད་རང་ལུགས་ཟིག་བཞག་ནི་ཡིན་ན། ཀ་མ་ལ་ཤཱི་ལའི་འགྲེལ་བ་དེ་ལ་བརྟེན་ནས་གཞན་སེལ་ལ་ཕྱིར་སྡེབ་སྦྱོར་གྱི་སྒོ་ནས་ད་གི་བཤད་ནས་ན་གཞན་སེལ་དེ་འདྲ་ད་གི་གསུམ་ཡོད་ཆོག་གཞན་སེལ་གསུམ་པོའི་ནང་གི་མཚན་ཉིད་པ་དེ་གང་ཡིན་ཟེར་ན་དེ་གི་དེ་བློའི་གཞན་སེལ་དེ་ཡིན། བློའི་གཞན་སེལ་ཟེར་གྱི་དེ་ཡང་བློ་རང་མཚན་ལ་མི་གོ། དེ་གི་ཀ་མ་ལ་ཤཱི་ལའི་འགྲེལ་བའི་ནང་ན་གསུངས་པ་ལྟར་དུ་ནི་བློ་ངོར་ཤར་བའི་དོན་སྤྱི་དེ་ལ་དེ་གི་དེ་ཟེར། དེ་མཚན་ཉིད་པ་དེ་དེ་ཡིན། དེ་འཕྲོ་དེ་གི་གཞན་པ་གཉིས་ཀ་བཏགས་པ་བ་ཡིན། བཏགས་པ་བ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་ཡང་སློབ་དཔོན་ཀ་མ་ལ་ཤཱི་ལས་གསལ་བོ་གསུངས་རེད། དོན་རང་མཚན་གྱི་གཞན་སེལ་དེ་ནི་བཏགས་པ་བ་ཡིན་ཏེ་ཟེར། ད་ལྟ་བློ་ངོར་ན་དེ་གི་དོན་སྤྱི་ཟིག་ཏུ་ཤར་བ་གི་བོ་འདི། གཞན་ལས་དེ་གི་བུམ་པ་ལ་སོགས་པའི་དོན་སྤྱི་ལས་དེ་གི་ཀ་བའི་དོན་སྤྱི་དེ་བུམ་པ་ལ་སོགས་པའི་དོན་སྤྱི་ལས་ལྡོག་ཡོད་ཀྱི་བོའི་རྒྱུ་མཚན་འདི། དོན་རང་མཚན་འདི་དེ་ལྟ་བུ་ཟིག་ཡིན་པར་དེ་གི་ད་རེས་སྔན་ཆད་ཉམས་སུ་མྱོང་བའི་རྒྱུ་མཚན་དེ་ལ་ཐུག་ཡོད་ནི་རེད་ནི། དེའི་ཕྱིར་ན་དོན་རང་མཚན་དེ་ཡང་ནི་དེ་གི་དེ། གཞན་སེལ་ཡིན་ཟེར་ཆོག་ནི་རེད། ད་རེས་གོ་རིམ་གི་སྒྲུབ་བྱེད་ཀྱི་གི་འདུག་སྐྱིད་པོ་དེ་རེད། ད་རེས་འདི་རང་མཚན་ཉིད་ཀྱང་དེའི་རྒྱུ་མཚན་ཟེར་གྱི་ཅན་པོ་དེ་རེད། དེ་འཕྲོ་དེ་གི་ད་རེས་དེའི་དངོས་མེད་ཀྱི་གཞན་སེལ་ནི་དེ་གི་ད་བཏགས་པ་ཡིན་པའི་རྒྱུ་མཚན་ཆི་ཡོད་རེད་ཟེར་ནས་ན། དངོས་མེད་ཀྱི་གཞན་སེལ་མེད་དགག་གི་གཞན་སེལ་དེ་ནི་ད་ལྟ་བློ་ངོ་ན་ཡོད་པའི་གཞན་སེལ་འདི། ད་རེས་དེ་གི་གཞན་ཀ་བ་དང་བུམ་པ་ལ་སོགས་པ་ལས་དེ་གི་ལྡོག་པའི་རང་བཞིན་ཅན་ཟིག་བློ་ངོ་ན་སྣང་རྒྱུ་བོ་དེ་ཡང་ནི་མེད་དགག་གི་གཞན་སེལ་དེ་ལ་རག་ལས་ཡོད་ནི་རེད། མེད་དགག་གི་གཞན་སེལ་དེ་ལ་རག་ལས། དེ་གཉིས་མེད་ན་མི་འབྱུང་གི་ལོག་བསྡད་ཀྱི་འདྲ་ནི་དེ་དེ་གི་རེད། དེའི་ཕྱིར་ན་ཨ་ཁུ་གཉིས་ཀ་དེ་གི་དེ་གཞན་སེལ་ཟེར་གྱི་མིང་བཏགས་འདྲ་ནི། དོན་གྱི་ཐོག་ནས་དེ་གི་དེ་གཞན་སེལ་ཟེར་གྱི་བོ་དེ་དེ་གི་བློ་ཡི་འཇུག་ཚུལ་རེད། གཞན་སེལ་མཚན་ཉིད་པ་ཡིན་ན་བློ་ཡི་དེ་གི་འཇུག་ཚུལ་ཡིན་ཟེར་འདྲ། དེ་ཡིན་སྐྱིད་པོ་ཆི་བ་རེད་ཟེར་ན་དེ་གི་གཞན་སེལ་ཡིན་ན་དགག་སྒྲུབ་ཡིན། དགག་སྒྲུབ་ཡིན་ན་བློས་བཞག་པ་ཡིན་པས་ཁྱབ། དོན་རང་མཚན་གྱི་ཐོག་ན་དགག་སྒྲུབ་གང་ཡང་མེད་པས་ཁྱབ་པའི་ཕྱིར་ན་དེ་གི་དེ་རེད། དེ་ཡང་མིན་ན་གཞན་སེལ་ཡིན་ན་དགག་སྒྲུབ་མ་རེད་ཟེར་དགོས་འདྲ། ད་གཞན་སེལ་ཡིན་ན་དགག་སྒྲུབ་མ་རེད་ཟེར་ས་ཟིག་ཡོད་ནི་མ་རེད། གཞན་སེལ་ཐམས་ཅད་པོ་དགག་སྒྲུབ་ཡིན་པ་བླ་མ་མི་ཕམ་ཚང་དང་ནི་དེ་གི་འདི་ད་རེས་དེ་ཁོ་ན་ཉིད་བསྡུས་པ་དེ་ཆ་གི་ནང་ན་གསུངས་ཡང་ཡོད་འདྲ། མིན་ན་རིགས་པས་བསྒྲུབ་ནའང་སྒྲུབ་ཐུབ་ནི་རེད། དེ་ལྟ་བུ་དེ་རིགས་བཞག་ན་དེ་གི་གཞན་པ་གཉིས་ཀ་ལ་ཡང་ནི་དེ་དེ་རིགས་བཞག་ད་ནི་ཡིན་ན་དེ་ཚད་མ་རིགས་གཏེར་གྱི་དགོངས་པ་འཛིན་ན་ཆོག་འདྲ། བླ་མ་མི་ཕམ་གྱི་དགོངས་པ་འཛིན་ན་ཆོག་འདྲ། སློབ་དཔོན་ཀ་མ་ལ་ཤཱི་ལའི་དགོངས་པ་ཡང་དེ་ལྟ་བུ་རེད། དེ་དག་རྣམ་འགྲེལ་གྱི་ནང་ན་མཐུན་དངོས་གཞན་གྱི་དངོས་དག་ལས་ལྡོག་པ་ལ་ནི་ཟེར་གྱི་དེ་ཡང་དེ་ཙམ་ཟིག་རེད་མ་གཏོགས་པ། དེ་དོན་རང་མཚན་དེ་གཞན་སེལ་ཟེར་གྱི་པོ་མ་རེད་ཟེར་འདྲ། རང་ལུགས་དེ་རིགས་རེ་ཞིག་འཇོག་ས་གི་དེ་དག་དེའི་ཐོག་ནས་རང་རང་སོ་སོའི་སྒྲུབ་བྱེད་ཐམས་ཅད་པོ་ནི་དག་དེ་གཞུང་ཆ་ག་སྟེ་ཁྱེད་རང་ད་ནི་དེ་ཡང་ད་རེས་ཞིབ་ཆ་ཅིག་ད་དེ་ཧ་གོ་གི་ཡོད་རྒྱུ་རེད། ད་རེ་ཞིག་དེ་མོ་ཟིག་ཟེར་ནི་ཉན་གི་དག་དེ་གཞན་སེལ་བློ་ཡི་འཇུག་ཚུལ་ཡིན། བེམ་པོའི་དོན་ལ་གཞན་སེལ་མེད་གསུངས། བེམ་པོའི་དོན་ལ་གཞན་སེལ་མེད་ཟེར་གྱི་དེ་ལྟ་བུ་ད་འདིའི་སྐབས་སུ་གློ་བོ་མཁན་ཆེན་གྱིས་གསུངས་པ་ལྟར་དུ། བོད་སྔ་རབས་པ་སློབ་དཔོན་གཙང་ནག་པ་ལ་སོགས་པའི་དོན་རང་མཚན་དུ་གཞན་སེལ་མཚན་ཉིད་པ་ཡིན་པར་དུ་ཁས་བླངས་ནོ་དེ་དེ་ཐོག་དགག་པ་བརྗོད་ནི་རེད་ཟེར་ནི་རེད། དེའི་ཐོག་དགག་པ་སྦྱོར་འདྲི་ནི་མི། དེ་བས་ད་རེས་འདི་བླ་མ་མི་ཕམ་ཚང་ལ་སོགས་པའི་དེ་ཁས་བླངས་བོ་ཀྱོ་དེའི་ཐོག་བསྟན་དུས་རིགས་གཏེར་གི་འོག་ན་དེ་འདོད་ན་ད་རེས་སྣང་བའང་དོན་ལ་ཡོད་པར་མཚུངས་ཟེར་གྱི་དེ། འདོད་ན་ལོང་བ་རྒྱུན་ཆད་འགྱུར་ཟེར་གྱི་རིགས་པ་དེ་དེ་འབབ་ནི་རེད་ཟེར་ན་དེའི་རིགས་པ་དེ་གཏན་ནས་འབབ་ནི་མ་རེད། དེ་ན་ཆི་མོ་ཟིག་གི་ཐོག་འབབ་ནི་རེད་ཟེར་ན་དོན་རང་མཚན་དག་གཞན་སེལ་མཚན་ཉིད་པ་ཡིན་པར་ཁས་བླངས་ནོ་དེའི་ཐོག་དེ་འབབ་འདྲེ་ནི་མི། དེ་ད་རེས་འདི་གཞན་སེལ་བཏགས་པ་བ་ཡིན་པ་ཙམ་ལ་ནི་དེ་གི་དེ་སྐྱོན་འབབ་ནི་མ་རེད། དེ་དོན་རང་མཚན་གྱི་གཞན་སེལ་དེ་བསལ་བྱ་ཡིན་པའི་ཕྱིར་ན་དེ་གི་བཏགས་ནི་རེད་ཟེར་མཁས་གྲུབ་རྗེ་ཡི་ད་ནི་སྤྱི་དོན་གྱི་ནང་ན་དེ་རིགས་གསུངས་འདྲེ། དེ་གོ་རིམ་པས་ཡང་ནི་དེ་རིགས་ཟེར་ན་དེ་འདྲ་དེ་གི་དེ་དོན་རང་མཚན་གྱི་གཞན་སེལ་གསུམ་ཁས་བླངས་ནས་བཟུང་སྟེ་འདིར་ཡིད་དེ་བསལ་བྱ་ཡིན་པའི་ཕྱིར་ན་བསལ་བའི་གཞི་ཡིན་པའི་ཕྱིར་ན་ནི་དེ་གི་ཟེར་ན་ཆོག་གི་ཟེར་ཡི་ད་ནི་དེ་རིགས་གསུངས་བ་གི་ན། ད་དེ་མི་ན་བོད་སྔ་རབས་པའི་རྩོད་པ་ཡིན་ན་ད་ད་རུང་དོན་རང་མཚན་གྱི་ཐོག་ནས་དེ་ཟེར་གྱི་ཡོད་འདྲེ། དེ་གི་གཞན་སེལ་ཡིན་ལུགས་ད་དོན་རང་མཚན་གྱི་ཐོག་གཞན་སེལ་མིན་ལུགས་ཀྱི་མོ་ཚིག་ཐོག་ནས་ཟེར་གྱི་ཡོད་འདྲེ། ད་ནི་ད་རྣམ་པས་དེ་ཆ་ག་ཚིག་ཐོག་གི་ཆི་ཟེར་ན་མ་ཟེར་ན་དོན་གྱི་གོ་བ་ཐམས་ཀྱི་འགལ་འབྲེལ་ལ་སོགས་པ་དང་མགོ་སྦྲེལ་ནས་ཟེར་གྱི་ཡོད་དེ་རེད། དེ་དེ་གི་ཉན་ཡོད་ཚིག་གི་དེ་གི་ད་རེས་འདིའི་ཚིག་ཐོག་གི་ཆི་རིགས་ཟེར་ན་ཆོག་གི། དེ་དེ་གི་ཅང་ཉན་མ་འོ་ནི་བཟུང་སྟེ་ཚིག་ཐོག་གི་ཟེར་ནའང་ནི་ད་ཚིག་ཙམ་ཟིག་རེད། ནི་དེ་གི་དེ་ཙམ་ཡིན་ན་ཆོག་འདྲེ། དེ་དེ་འདི་དེ་གི་ད་སེམས་ད་རེས་གཞན་སེལ་བློ་ཡི་འཇུག་ཚུལ་ཡིན། བེམ་པོའི་དོན་ལ་གཞན་སེལ་མེད་གསུངས། དེ་གི་ད་དོན་གྱི་གཞན་སེལ་ཡོད་ན་ཆི་ཟིག་གི་སྐྱོན་ཡོད་གི་ཟེར་ན། དོན་གྱི་གཞན་སེལ་རང་མཚན་ཕྱིར་ཟེར། གལ་ཏེ་དོན་རང་མཚན་གྱི་སྟེང་ན་གཞན་སེལ་ཟིག་ཏུ་ཡོད་ན་དེ་རང་མཚན་ཡིན་དགོས་ནི་རེད་ཟེར། འོ་ན་སྣང་ཡུལ་འགྱུར་གྱི་སེལ་བ་ཉིད། ད་དེ་ཡིན་ན་རང་མཚན་ཡིན་ཟིག་གི་རྟོག་མེད་ཀྱི་ཤེས་པའི་དེ་གི་དེ་ཡུལ་དུ་གྱུར་ནི་རེད། དེ་གི་སྣང་བའི་ཡུལ་དུ་གྱུར་ནི་རེད། དེ་ཡིན་ན་དེ་གི་ད་རེས་དེ་གཞན་སེལ་དེ་ནི་དེ་གི་ད་སྣང་བའི་ཡུལ་ཡིན་པར་ཐལ་བའི་སྐྱོན་ཡོད་གི་གསུངས། དེ་ཡིན་ན་ཆི་ཟིག་གི་སྐྱོན་ཡོད་འདྲེ་ཟེར་ན། དེ་གི་གཞན་སེལ་ཟེར་གྱི་བློ་ཡི་འཇུག་ཚུལ་རེད། དེ་འདྲ་དེ་གི་ད་རེས་འདི་རྟོག་མེད་ཟེར་གྱི་སྣང་བ་ཟེར་གྱི་དེ་རྟོག་མེད་ཀྱི་འཇུག་ཚུལ་རེད། ད་རྟོག་མེད་ཀྱི་ཤེས་པ་དེ་གི་རྟོག་བཅས་ཀྱི་འཛིན་སྟངས་དེ་བློ་ཡུལ་དུ་བྱེད་དགོས་འདྲེ། དེ་ཡིན་ན་ཆི་ཟིག་གི་སྐྱོན་ཡོད་གི་ཟེར་ད་ནི་དེ་གི་རྟོག་མེད་ཀྱི་གང་རྟོག་མེད་རང་གི་དེ་གི་དེ་ཡུལ་དུ་གྱུར་ན་རྟོག་མེད་ཀྱི་ཤེས་པ་དང་ངོ་བོ་རྫས་གཅིག་ཡིན་པས་ཁྱབ་འདྲེ། དེ་གི་གསལ་དང་ལན་གཅིག་མིན་གྱི་སྐབས་ནས་བཤད་པ་ལྟར་དེ་རེད། དེ་བྱས་ཞོག་ད་མུ་སྟེགས་པས་འདོད་པ་བཞིན་དུ་ནི་དེ་གི་རྟོག་བཅས་རྟོག་མེད་གཉིས་ཀ་དེ་གི་རྫས་གཅིག་ཏུ་ཁས་ལེན་དགོས་འདྲེ། དེ་གཉིས་འཛིན་སྟངས་གཉིས་ཀ་ད་གཅིག་གི་ལོག་སོང་ནི་མ་རེད་དམ། དེ་སྐྱོན་དེ་ལྟ་བུ་ཡང་ཡོད་འདྲེ། དེ་གི་ད་སྣང་ཡུལ་འགྱུར་གྱི་སེལ་བ་ཉམས་སོང་རེད། དེ་ན་སྣང་ཡུལ་ཡིན་ཟིག་གི་དེ་གི་དེ་གཞན་སེལ་ཡིན་པ་ཉམས་གི་སོང་། སྣང་བའང་དོན་ལ་ཡོད་པར་མཚུངས་སོང་རེད། འདིའི་སྣང་བ་ཟེར་གྱི་དེ་རྟོག་མེད་ཀྱི་བློའི་འཛིན་སྟངས་དེ་ཟེར་ནི་རེད། དེ་རྟོག་མེད་ཀྱི་བློའི་འཛིན་སྟངས། ད་དོན་གྱི་ཐོག་ནས་མདོར་ན་དེ་གི་དེ་རྟོག་མེད་ཀྱི་བློའི་འཛིན་སྟངས་ཟེར་ན་ད་རྟོག་མེད་ཀྱི་ཤེས་པ་དེ་ལ་ནི་དཔེར་ན་ཀ་བ་སྣང་བའི་གནས་སྐབས་ན་རྟོག་མེད་ཀྱི་ཤེས་པ་དེ་ལ་ཀ་བའི་གཟུང་རྣམ་ཟིག་ཁར་གྱི་དེ་གཟུང་རྣམ་གྱི་ཆ་དེ་འདིའི་སྐབས་ཀྱི་སྣང་བ་ཟེར་གྱི་དེ་གཉིས་ཀ་དོན་གཅིག་རེད། ད་དེ་ཟིག་གི་དེ་ལྟ་བུའི་གཟུང་རྣམ་དེ་ཡང་དོན་གྱི་ཐོག་ན་ཡོད་པར་ཐལ་ཟེར་ནི་ད། སྣང་བ་ཡང་དོན་གྱི་ཐོག་ན་ཡོད་པར་ཐལ་ཟེར་ནི་ད། རྟོག་མེད་ཀྱི་བློའི་འཛིན་སྟངས་དེ་དོན་གྱི་ཐོག་ན་ཡོད་པར་ཐལ་ཟེར་ནི་གསུམ་པོ་དེ། དེ་དོན་གཅིག་མིང་གི་རྣམ་གྲངས་རེད། དེ་ད་སྣང་བ་ཡང་དོན་ལ་ཡོད་པར་ཐལ་གསུངས་རེད། དེ་རྒྱུ་མཚན་ཆི་བ་རེད་ཟེར་ན་དེ། ད་མཚུངས་ན་སྒྲས་འགལ་ན་འགོག་ཟེར་ནི་མ་རེད་དེ། རྟོག་བཅས་ཀྱི་དེ་འཛིན་སྟངས་གཞན་སེལ་རེད། གཞན་སེལ་དོན་གྱི་ཐོག་ན་ཡོད་ན། འོ་ན་རྟོག་མེད་ཀྱི་འཛིན་སྟངས་ཡང་ནི་དོན་གྱི་ཐོག་ན་ཅིའི་ཕྱིར་མེད་དེ། དེ་གཉིས་རྒྱུ་མཚན་མཚུངས་པའི་ཕྱིར་ཟེར་འདྲེ། ཡོད་པར་མཚུངས་ཟེར། གལ་ཏེ་འདོད་ན་ཟེར། ད་དེ་གལ་ཏེ་འདོད་ཟེར་གྱི་དབང་དུ་བྱས་ན་ནི། དེ་ལོང་བ་རྒྱུན་ཆད་འགྱུར་ཟེར་འདྲེ། ཡ་ལོང་བ་ཆི་རིགས་རྒྱུན་ཆད་དུ་དེ་འགྱུར་ནི་རེད་ཟེར་ནི་ཡིན་ན། ད་འདིའི་ཐོག་ན་ཡང་ཅིག་གཞན་འགྲེལ་བ་གཞན་ཅིག་ཡིན་ན་ཅིག་ཁི་ཅི་རིགས་ཀླན་ཀ་ཡིག་བསྡད་ཡོད་ཐལ་བ་དང་། འདི་ཀླན་ཀ་ཅི་ཡང་བྱེད་ཀྱི་ཡོད་ནི་མ་རེད། ཅི་ཡང་ཡོད་ནི་མ་རེད་ཟེར་ནི་ན། དེ་འདིའི་སྐབས་སུ་ད་རེས་གོང་ལ་བཤད་པ་ལྟར་དུ་སྣང་བ་ཟེར་གྱི་འོ་དེ་འདི་ན་མར་མེ་དང་ནི་དེ་ད་རེས་འདིའི་ཟླ་བ་ལ་སོགས་པའི་སྣང་བ་འདི་ནི་ཟེར་ནི་མ་རེད། དེ་འཕྲོ་དེ་ད་རེས་འདི་དེ་ནི་ཆི་ག་ཟེར་འདྲི་ཟེར་ན་དེའི་འཛིན་སྟངས་དེ་ཟེར་འདྲི། ད་དེ་འཛིན་སྟངས་དེ་དོན་གྱི་ཐོག་ན་ཡོད་ནི་བཟུང་སྟེ་དེ་ལོང་བ་མེད་དོན་ལོང་བ་རྒྱུན་ཆད་ཀྱི་ཐོན་ནི་རེད། དེ་ཆི་བ་རེད་ཟེར་ནི་ན། ད་ལྟ་ལོང་བ་རྣམས་ནི་དེ་ཡུལ་ཀ་བ་དང་ཉེ་ན་ཡང་ནི་ལོང་བས་མི་མཐོང་ལ། དེ་ད་རེས་འདི་ལོང་བ་མ་ཡིན་པ་རྣམས་ཀྱིས་མཐོང་ནི་རེད། དེ་མཐོང་སྐྱིད་པོ་ཆི་བ་རེད་ཟེར་ན་ནི། གཞན་པའི་རྒྱུ་མཚན་ཅང་ཡོད་ནི་མ་རེད། མདོར་ན་དེ་ད་འདི་དབང་པོ་སྐྱོན་ཅན་ཡིན་མིན་ལ་སོགས་པའི་དེ་ད་རྒྱུ་ལ་ཁྱད་པར་ཡོད་གི། ད་མདོར་ན་འབྲས་བུ་ངོ་མ་བོ། གྲུབ་དོན་ངོ་མ་བོ་དེ་དེ་ལོང་བ་མ་ཡིན་པ་རྣམས་ལ་དེ་དེ་ཀ་བའི་རྣམ་པ་གཏད་པའི་སྒོ་ནས་དེའི་གཟུང་རྣམ་དུ་ནི་དེ་སྣང་ནི་རེད། དེའི་ཕྱིར་ན་དེ་ལོང་བ་མ་ཡིན་པ་རེད། ལོང་བ་རྣམས་ལ་དེ་ལྟ་བུའི་དེ་དེའི་གཟུང་རྣམ་དུ་ནི་དེ་མེད་ནི་རེད། ལོང་བའི་མིག་ཤེས་ལ་མིག་ཤེས་མ་སྐྱེས་ནི་རེད། ཀ་བའི་རྣམ་ལྡན་དུ་མ་སྐྱེས་ནི་རེད། གཟུང་རྣམ་མེད་ནི་རེད། དེ་དེ་རེད་མ་གཏོགས་དེ་བས་ལོང་བ་ཡིན་དོན་ཅང་ཡོད་ནི་མ་རེད། ད་གལ་ཏེ་འདིའི་གནས་སྐབས་ན། སྣང་བ་ཟེར་གྱི་དེ་གཟུང་རྣམ་དུ་དོན་གྱི་ཐོག་ན་ཡོད་ན། དེ་དེ་ཟིག་གི་ལོང་བ་ཡང་ནི་དེ་དེའི་དྲུང་དུ་སོང་བའི་གནས་སྐབས་ན་ནི་དེ་ད་དེ་ལོང་བ་རྣམས་ལ་ཡང་ནི་དེ་ད་འདིའི་གཟུང་རྣམ་དུ་ནི་དེ་དེ་མི་ཤར་དོན་ཅང་ཡོད་ནི་མ་རེད། ད་གཞན་པ་གལ་ཏེ་དེ་ལོང་བ་ལ་ལོང་བ་དེ་སྣང་བ་དོན་གྱི་ཐོག་ན་གཟུང་རྣམ་དོན་གྱི་ཐོག་ན་ཡོད་ནི་བཟུང་སྟེ་ལོང་བ་ལ་ཅིའི་ཕྱིར་ན་མི་ཤར་བ་རེད། དེ་ཤར་མི་ཤར་དོན་མ་གི་སོང་། དེ་ཤར་ན་དེ་ད་དེ་ལོང་བ་མ་ཡིན་པར་ཐལ་བའི་སྐྱོན་ཡོད་འདྲེ་ཟེར་རེད། དེ་སྣང་བ་དོན་ལ། དེ་དངོས་པོ་དེ་ཟིག་ཡ་དེ་འདོད་ན་ལོང་བར་རྒྱུན་ཆད་འགྱུར་ཟེར་གྱི་དེ་གི་དེ་སྐྱོན་འདི་འབབ་གི་ད། འོན་ཀྱང་འདི་ཆ་ག་དེ་གི་དེ་གཞན་སེལ་བཏགས་པ་བ་ཙམ་དོན་རང་མཚན་གྱི་དེ་གི་འདི་རང་མཚན་དེ་གཞན་སེལ་བཏགས་པ་བ་ཙམ་ཟིག་ཡིན་པར་ཁས་བླངས་ན་འདི་ཆ་གི་སྐྱོན་འདི་ཡོད་ནི་མ་རེད། དེ་སློབ་དཔོན་མཁན་ཆེན་གྱིས་འདིའི་སྐབས་སུ་ད་རེས་འདི་གཙང་ནག་པ་ལ་སོགས་པའི་དོན་རང་མཚན་མཚན་ཉིད་པ་ཡིན་པར་ཁས་བླངས་ནི་རེད་ཟེར་དེ་གསུངས་ནི་རེད། ད་དེ་ཡིན་ཚ་ཡང་ཡོད་གི་ནི་མ། དེ་མིན་ན་འཇམ་མགོན་ས་པཎ་གྱིས་འདི་ལྟ་བུའི་གཏན་ཚིགས་འབྲེལ་མེད་ཏག་ཏག་གཏན་ནས་བཀོད་རྒྱུ་མ་རེད། དེ་དག་འདི་ད་ཕ་རོལ་པོ་དེ་ཞེ་འདོད་ཀྱི་ཐོག་འབབ་ཟེར་དགོས་ནི་རེད། དེ་འབབ་ནས་བཟུང་སྟེ་དེ་མོ་དོན་རང་མཚན་དག་གཞན་སེལ་དངོས་ཡིན་པར་ཁས་བླངས་ནི་ཟིག་གི་ཐོག་དེ་འདིའི་རིགས་པ་སྔ་ཕྱི་དེ་གཉིས་ཀ་འབབ་འདྲེས་ནི་མི་དག་རང་ང་གཞན་སེལ་ར་དག་བླ་མ་མི་ཕམ་ཚང་གི་གསུང་ར་འདི་མྱིང་དེ་རིགས་བཏགས་དགོས་གསུང་རེད། རང་མྱིང་ཟིག་བཏགས་ནི་ཙམ་ཟིག་གི་དེ་ལྟ་བུའི་དག་དེ་སྐྱོན་འདི་འབབ་ནི་མ་རེད། མྱིང་དེ་ནི་ངེས་པར་དུ་བཏགས་ན་བདེན་རེད། དེ་ཤིན་ཏུ་ནས་ཀྱང་བདེན་རེད། དེ་དུ་ཆི་བ་བདེན་རེད་ཟེར་ནས་ན་དེ་མྱིང་བཏགས་ན་བདེ་སྐྱིད་པོ་དེ་དེ་ད་གལ་ཏེ་བུམ་པ་དོན་རང་མཚན་གྱི་ཐོག་ནས་བུམ་པ་དེ་གི་དེ་བ་ལང་ལས་མ་ལྡོག་འདྲ་ཟིག་ཟེར་སྟོན་ཁ་ཆེ་རོགས་ད་ནི་དེ་དེ་བུམ་པ་བ་ལང་ཡིན་པར་ཐལ་བའི་དེ་གི་དེ་སྐྱོན་འཕངས་ན་ཡང་ད་སྐྱོན་བརྗོད་ཆོག་ཆོག་འདྲེ། ད་ནི་འོན་ཀྱང་ད་དེ་ལ་དེ་གི་ད་རེས་འདི་མཚམས་མཚོན་གྱི་ནི་དེ་གི་ད་རང་ལྡོག་ལ་ཁྱབ་གཞི་ལྡོག་འདྲ་རེད། རང་ལྡོག་གཞི་ལྡོག་ལ་ཁྱབ་རང་ལྡོག་ལ་མ་ཁྱབ་ཕྱིར་ན་ཟེར་གྱི་དེའི་སྐབས་ཀྱི་རྩོད་པ་སྤང་བླང་འདྲ་ཡིན་ན། ད་དེ་ལ་ཡང་ཅིག་ཟེར་གྱི་རེད། ཡོད་ཡོད་འདྲེ། ད་ནི་མདོར་ན་དོན་གྱི་ཐོག་ནས་ཐ་སྙད་མ་བདེ་བ་ཟིག་གི་དུ་ལོག་འོང་ནི་རེད། ནི་དེའི་ཕྱིར་ན་མྱིང་དེ་དོན་རང་མཚན་དག་གཞན་སེལ་དུ་ནི་གཞན་སེལ་ཡིན། དོན་རང་མཚན་གྱི་ཐོག་ནའང་བུམ་པ་གི་ཀ་བ་བསལ་ཡོད། བ་ལང་གི་ནི་དུ་ད་རེས་བུམ་པ་ལ་སོགས་པ་བསལ་ཡོད་ཟེར་ན་ནི་དུ་ཐ་སྙད་ཤིན་ཏུ་ནས་ཀྱང་བདེ་མོ་ཟིག་ཏུ་ཡིན་འདྲེ། ནི་མི་དུ་བས་ད་དོན་གྱི་ཐོག་ན་དུ་འདི་དོན་གྱི་ཐོག་ན་ཡོད་ཟེར་ཟེར་དགོས་ན་འགལ་འབྲེལ་དང་འདྲ་འདྲ་རེད། ཁ་ཉན་ནི་མ་རེད། དེ་ལྟ་མདོ་ཟེར་དུ་ནི་གཞན་སེལ་དང་ནི་འགལ་འབྲེལ་གཉིས་ཀ་ལ་ཁྱད་པར་ཡོད་ནི་སྟེ་ད་དུ་དེ་གོ་གི་ཡོད་གི། དེ་རྒྱུ་མཚན་འདིར་སོང་དང་དངོས་པོ་གཞན་སེལ་དངོས་མེད། ད་དེའི་འོག་ཏུ་དེ་དངོས་པོ་གཞན་སེལ་ད་རེས་འདི་རང་ལུགས་ཀྱི་ནི་དེ་འདི་དངོས་པོ་གོང་ན་ནི་དེ་གཞན་སེལ་གཉིས་བཤད་ཀྱོ་ཀྱོ་དེ་དེ་གཉིས་ཀའི་ནི་དེ་དང་ངོ་བོ་མར་གཏན་ལ་ཕབ་འདྲེ། དེ་ཡིན་ན་དངོས་པོ་གཞན་སེལ་དངོས་མེད་སྤྱོད་ཚང་། དངོས་པོ་གཞན་སེལ་ཟེར་གྱི་དེ་དོན་རང་མཚན་དེ་བློ་ངོར་དེ་ཤར་བ་གྱི་དེ་དངོས་པོའི་རྣམ་པ་བློ་ངོར་ཤར་གྱི་བོ་དེ་རེད། དེ་དངོས་མེད་དུ་བཅད་ནས་དེ་བློ་ངོར་ཤར་ནི་རེད་གསུངས། སྣང་བ་དང་ནི་མི་སྣང་བ་ཡུལ་གྱི་དབྱེ་ན་རྣམ་པ་གཉིས་གསུངས་ནས་དེ་ད་རང་མཚན་ད་ལྟ་དངོས་སུ་སྣང་བའི་དེ་ད་བུམ་པ་མཐོང་བཞིན་པའི་གནས་སྐབས་ན་དེའི་རྗེས་སུ་དེ་དེ་བྱུང་བའི་གཞན་སེལ་དེ་ད་བཅད་ཤེས་རེད། དེ་མོ་ཟིག་ད་ནི། དེ་འདྲ་མི་སྣང་བ་དཔེར་ན་ལྷ་ཡུལ་ལ་སོགས་པའི་དེ་ད་དོན་བློ་ངོར་ཤར་ནི་ལྟ་བུ་དེ་མོ་སྣང་དང་མི་སྣང་བ་ཡུལ་གྱི་སྒོ་ནས་དབྱེ་ན་དེ་དེ་གཉིས་ཡོད་ནི་རེད་གསུངས། དེ་རང་གི་མཚན་ཉིད་དུ་སོང་། དེ་རང་གི་མཚན་ཉིད། དེ་མ་ཡུལ་གྱི་སྒོ་ནས་དབྱེ་ན་གཉིས་ཟེར། རང་གི་མཚན་ཉིད། རང་གི་མཚན་ཉིད་སྣང་བ་རེད། རང་གི་མཚན་ཉིད་སྣང་བ་ལ། རྗེས་ཀྱི་ངེས་ཤེས་ཇི་སྙེད་པ། སྒྲ་དང་རྟོག་པས་ཕྱེ་བས་ན། སེར་བ་ཆ་ཡི་ཡུལ་དུ་འགྱུར་གསུངས་རེད། ད་ལྟ་དུ་དེ་མིག་གི་ནི་ཀ་བ་དུ་རང་མཚན་མངོན་སུམ་དུ་མཐོང་བཞིན་པའི་གནས་སྐབས་ན། དེའི་གནས་སྐབས་ན་དུ་ད་རང་མཚན་མཐོང་བའི་ཤེས་པ་དེ་ཉིད་ཀྱི་རང་སྟོབས་ཀྱིས་ནི་དུ་དེའི་རྗེས་སུ་དུ་དྲངས་ཡོང་ནས་དུ་ངེས་ཤེས་ཇི་སྙེད་ཡོད་པ་དེ་དག་ཐམས་ཅད་པོ་ཡང་ནི། དེ་དག་ད་སྒྲ་དང་རྟོག་པ་ཡིན་པའི་ཕྱིར་ན་ནི་གཞན་སེལ་ཡིན་ནི་རེད་གསུངས་རེད། དེ་གཞན་སེལ་ཡིན། ཁ་རྩང་ཡ་དེ་ན་དེ་དངོས་ལྡོག་གཞན་སེལ་མ་ཡིན་པར་དེ་ཐལ་བའི་རྩོད་པ་ཟིག་བཤད་ད་དེའི་སྐབས་ན་བཤད་ནི་ད་འདྲ་འདྲ། མདོར་ན་སྒྲ་དང་རྟོག་པ་དེ་ད་མིག་གིས་མཐོང་བཞིན་དུ་ནི་དེ་རྟོག་མེད་ཀྱི་ཤེས་པའི་ཀ་བ་མཐོང་བཞིན་དུ་དེ་དེའི་རྗེས་སུ་བྱུང་བའི་རྟོག་པ་ཡིན་ཀྱང་དེ་གཞན་སེལ་ཡིན་ནི་རེད། འོ་མ་མཐོང་བཞིན་དུ་དེ་ཡུལ་ལྐོག་གྱུར་གྱི་ནི་འདས་པ་དང་མ་འོངས་པའི་ཆོས་རྣམས་ལ་བསམ་བློ་བཏང་བའི་གནས་སྐབས་ན་དེ་རྟོག་བཅས་ཤར་ན་གཞན་སེལ་ཡིན་ནི་རེད། གཞན་སེལ་ཡིན་པ་ལ་ཁྱད་པར་ཅི་ཡང་ཡོང་ནི་མ་རེད་གསུངས། དེ་ཕྱེ་བས་ན་སེར་བ་ཆ་ཡི་ཡུལ་དུ་འགྱུར། འདི་སེར་བ་ཆ་ཡི་ཡུལ་ཟེར་གྱི་ཁ་རྩང་ཡ་དང་ན་གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར་རྣམ་པ་དབྱེ་ཟེར་གྱི་གཉིས་ཀ་དོན་གཅིག་རེད། སེར་བ་ཆ་ཡི་ཡུལ་ཟེར་ཆ་ཤས་ཀ་བ་གཅིག་གི་སྟེང་གི་ཡང་རུམ་ད་རེས་འདི་བྱས་པའི་ཆ་ཤས། དེ་བཞིན་དུ་ནི་དེ་མི་རྟག་པའི་ཆ་ཤས་ལ་སོགས་པ་ཆ་མང་བོ་དེ་དེ་བློ་ཡུལ་དུ་ནི་ཚུར་ལེན་ཆོག་ནི་རེད། དེ་སེར་བ་ཆ་ཡི་ཡུལ་དུ་འགྱུར་གསུངས་རེད། དེ་ད་རེས་སྣང་བ་འདྲ་ཟིག་བལྟས་ན་འདི་ལྟ་བུའི་དེ་ད་ཆ་ཡི་ཡུལ་དུ་འགྱུར་ཁ་ཉན་ནི་མ་རེད། དོན་གྱི་ཐོག་ན་ཇི་ལྟར་ཡོད་པ་ཐམས་ཅད་པོ་འཛིན་སྟོན་དགོས་རེད། ཆ་ཡི་ཡུལ་དུ་འགྱུར། རང་གི་མཚན་ཉིད་མི་སྣང་བ་རྟགས་ལ་ལྟོས་སམ་མ་ལྟོས་ཀྱང་། ད་རང་གི་མཚན་ཉིད་སྣང་བ་དེ་དེ་ལྟ་བུ། ད་མི་སྣང་བ་དེ་ལ་ནི་རྟགས་ལ་ལྟོས་ནི་ཟིག་དང་མ་ལྟོས་ནི་ཟིག་གཉིས་ཡོད་ནི་རེད། རྟགས་ལ་ལྟོས་སམ་མ་ལྟོས་ཀྱང་། སྒྲ་དང་རྟོག་པའི་ཡུལ་ཡིན་པས། ངེས་པ་དེ་ཡང་གཞན་སེལ་ཡིན་ཟེར་ཡི་ད་ནི། རྟགས་ལ་ལྟོས་ནི་དཔེར་ན་རྗེས་དཔག་ཚད་མ་ལྟ་བུ་རང་གི་ངོ་བོ་ཡང་དེ་གཞན་སེལ་རེད། རྗེས་དཔག་ཚད་མའི་རྗེས་སུ་བྱུང་བའི་དེ་དེ་བཅད་ཤེས་ཡིན་ནའང་གཞན་སེལ་རེད། དེ་དེ་གཉིས་ཀ་དང་། དེ་འཕྲོ་རྟགས་ལ་མ་ལྟོས་པའི་དཔེར་ན་ཕ་མའི་ཁྲོན་པ་རྙིང་བ་ན་དེ་གི་ཆུ་ཡོད་དོ་སྙམ་པའི་ཚོད་འཇོག་དང་ནི། ད་དེ་འཕྲོ་དེ་གི་ལོག་ཤེས་ཀྱི་ཚོད་འཇོག་དང་གང་ཡིན་ན། མདོར་ན་རྟགས་ལ་མ་ལྟོས་པའི་ནི་དེ་གི་དེ་བློ་ཁ་ཚང་བོ་ཡང་ནི་དེ་གི་འདི་གཞན་སེལ་རེད་གསུངས་རེད། ཐམས་ཅད་པོ་གཞན་སེལ་མིན་ཟིག་ནི་མ་རེད། ད་དེ་ད་རེས་འདི་ཐེ་ཚོམ་ཡང་གཞན་སེལ་རེད། ལོག་རྟོག་ཡང་གཞན་སེལ་རེད། དེ་གི་དེ་དག་ཐམས་ཅད་པོ་གཞན་སེལ་རེད། དེ་རྟགས་ལ་མ་ལྟོས་ཀྱང་ནི་སྒྲ་དང་རྟོག་པའི་ཡུལ་ཡིན་པའི་ཕྱིར་ན་ངེས་པ་དེ་ཡང་དེ་གི་གཞན་སེལ་ཡིན་ནི་རེད་གསུངས། དེ་ལྟ་བུའི་དེ་རྟགས་ལ་མ་ལྟོས་པ་དེ་ལ་དབྱེ་ན་བདེན་དང་མི་བདེན་མཐའ་གཉིས་པ་རྟོག་པའི་འཇུག་ཚུལ་རྣམ་པ་གསུམ་གསུངས་ནས། དེ་དེ་ལ་ད་ ད་དོན་གྱི་ཐོག་ན་ནི་དེ་གི་དེ་ཕན་མི་ཁྲོན་པ་རྙིང་བའི་ནང་ན་ཆུ་ཡོད་ཀྱི་དབང་དུ་བྱས་ན་ཆུ་ཡོད་དོ་སྙམ་པའི་བདེན་ནི་ཟིག་ད་ནི། ཆུ་མེད་དོ་སྙམ་པའི་མི་བདེན་ནི་ཟིག་ད། ཆུ་ཡོད་དམ་མེད་དེ་སྙམ་པའི་དེ་གི་མཐའ་གཉིས་སུ་འཇུག་ནི་ཟིག་རེད། དེ་མོ་ནི་དེ་གི་རྟོག་པའི་འཇུག་ཚུལ་དེ་གི་རྣམ་པ་གསུམ་ཡོད་ནི་རེད་གསུངས་རེད། ད་དེ་ཡོད་པ་ད་རེས་འདི་གཞན་སེལ་གི་ཡིན་རེད། མེད་པ་གཞན་སེལ་རེད། མེད་པ་གཞན་སེལ་ཡོད་པ་གཅོད་གསུངས་རེད། དེ་མཚན་ཉིད་རེད། མེད་པ་གཞན་སེལ་ཟེར་རྒྱུ་དེ་ཡོད་པ་རྣམ་པར་བཅད་པའི་སྒོ་ནས་མེད་པ་ལྟར་དུ་སྣང་བའི་སྒྲོ་བཏགས་དེ་དེའི་མཚན་ཉིད་རེད། དེ་ལ་དབྱེ་ན་དགག་བྱ་ཡོད་དང་མེད་པ་ཡི་སྒོ་ནས་སེལ་བ་རྣམ་པ་གཉིས་གསུངས། ད་རེས་འདིའི་དགག་བྱ་ཡོད་པ་དེ་གི་ད་དཔེར་ན། བུམ་པས་དག་པའི་ས་ཕྱོགས་སུ་དེ་གི་ད་བུམ་པ་མེད་དོ་སྙམ་པ་ལྟ་བུ་དང་། དགག་བྱ་གཞི་མ་གྲུབ་པ་དེ་གི་རི་བོང་གི་མགོ་ན་རྭ་མེད་པའི་ཕྱིར་ན་ནི་དེ་གི་རྭ་མེད་སྙམ་པ་ལྟ་བུ། ད་དེ་མོ་དེ་གི་དགག་བྱ་ཡོད་དང་མེད་པ་ཡི་སྒོ་ནས་སེལ་བ་རྣམ་པ་གཉིས་རེད། ད་དེ་ཆ་ག་གང་ཡིན་ཀྱང་ནི་འདྲ་སྟེ་རྣམ་པའི་ཐམས་ཅད་པོའང་གཞན་སེལ་རེད། དེ་ད་རེས་ཁ་རྩང་བཤད་རྒྱུ་དེ་རེད། འདིའི་སྐབས་ན་བཤད་ཀྱི་མེད་དགག་གཞན་སེལ་དེ་ད། འདིའི་ད་རེས་རིགས་གཏེར་གྱི་རྩ་བའི་ནང་བཤད་པའི་མེད་དགག་གཞན་སེལ་དེ་དང་ནི། གཞན་སེལ་ལ་གསུམ་འདུག་ཞེས་པའི་དེ་གི་དེ་མེད་དགག་གི་གཞན་སེལ་དེ་གཉིས་ཁ་ཁ་སོ་སོ་རེད། དེ་གཉིས་ཁ་ཁ་རེད། འདིའི་དེ་འདྲ་དེ་གི་སྐབས་ན་བཤད་པའི་མེད་དགག་གི་གཞན་སེལ་དེ་དང་ནི་དེ་གི་ཡོད་པ་གཞན་སེལ་དེ་དང་མེད་པ་གཞན་སེལ་གཉིས་ཀ་དེ་ནི་དེ་གི་དེ་གཞན་སེལ་གསུམ་དུ་འདོད་པ་རྣམས་ཀྱི་དེ་གི་གཟུགས་བརྙན་གྱི་གཞན་སེལ་བློ་ཡི་གཞན་སེལ་ཟེར་གྱི་དེའི་ནང་དེ་གི་འདུ་ནི་རེད། བློ་ཡི་གཞན་སེལ་དེ་གཉིས་བྱས་ད་ནི་ཙམ་ཟིག་རེད། དེ་དག་སྒོ་ནས་སེལ་བ་རྣམ་པ་གཉིས་ཟེར། དེ་དངོས་མེད་ངོ་བོ་ཡོད་མིན་པས་ངོ་བོ་མེད་པའི་ཤེས་བྱ་མིན། ད་འདི་ན་ཤེས་བྱ་མིན་ཟེར་འདྲི་ད་ཤེས་བྱ་མིན་ཟེར་གྱི་འོ་དེ་རྟོག་མེད་ཀྱི་སྣང་བའི་སྒོ་ནས་ཤེས་བྱ་མིན་ཟེར་ནི་རེད་ནི་མ་གཏོགས་ཕྱིར་ཤེས་བྱ་མ་རེད་ཟེར་ནི་མ་རེད་དེ། ད་ཤེས་བྱ་དེ་མིན་ཟེར་ཚད་མ་རྣམ་འགྲེལ་གྱི་ནང་ན་ཤེས་བྱ་མིན་ཟེར་ཡི་ད་ནི་ད་དངོས་མེད་ཤེས་བྱ་མ་ཡིན་པས་གཅིག་ཉིད་ཅེ་ན་ཁོ་བོའང་འདོད་ཟེར་སྒྲ་ཇི་བཞིན་པ་འདི་ལྟར་བཤད་ཡོད་ས་ཡོད་འདྲི་ད་ནི་ད་འདི་རྣམ་པའི་དོན་གྱི་ཐོག་ནས་ཁྱད་པར་དེ་ལྟ་བུ་སྦྱར་དགོས་འདྲི། རིགས་གཏེར་གྱི་རང་འགྲེལ་ནང་ན་ཁྱད་པར་དེ་མོ་སྦྱར་དགོས་ཡ་གི་དེ། དེ་ངོ་བོ་མེད་པའི་ཤེས་བྱ་མིན་གསུངས་ནས་དེས་ན་དངོས་པོ་གསལ་བ་ལ་དངོས་མེད་ཅེས་ནི་བཏགས་པར་ཟད་གསུངས། དངོས་པོ་རྒྱུ་ལས་གྲུབ་པ་ནི་དངོས་པོ་མིན་ལ་ལྟོས་མི་དགོས། དེ་ན་དངོས་མེད་ལ་དངོས་པོ་མ་གྲུབ་པའི་ཕྱིར་ན་དེ་དངོས་མེད་ཀྱི་རང་གི་ངོ་བོ་མ་གྲུབ་ནི་ཡིན་ན། འོ་ན་དངོས་པོ་ལ་ཡང་དངོས་མེད་མ་གྲུབ་པའི་ཕྱིར་ན་དངོས་པོ་ཡང་མ་གྲུབ་པ་ཡིན་པར་ཐལ་སྐབས་ཟེར་ན་དེ་གཉིས་འདྲ་ནི་མ་རེད། དངོས་པོ་རྒྱུ་ལས་གྲུབ་པ་ནི་དངོས་པོ་མིན་ལ་ལྟོས་མི་དགོས། དངོས་མེད་རྒྱུ་ཡིས་མ་སྐྱེས་ཏེ་དངོས་པོ་བཀག་ནས་བླང་བར་འགྲོ་གསུངས། རི་བོང་རྭ་སོགས་མེད་མོད་ཀྱི་འདུས་མ་བྱས་དང་འཁྲུལ་ཡུལ་གཉིས། དེ་གི་ད་རེས་དེར་སྣང་བ་ཡི་སྟོབས་ཉིད་ལས་དེར་ཡོད་པར་གྲུབ་ཅེ་ན། ད་རི་བོང་གི་རྭ་དང་དེ་ཆ་ག་མོག་ཤིམ་གྱི་བར་ལྟ་བུ་མ་གི་ད་ནི་དེ་གི་འདུས་མ་བྱས་གསུམ་ཟེར་ནི་འདྲ་འདྲ། དོན་སྤྱི་དང་མེད་པ་གསལ་སྣང་ནི་དེ་ཆ་ག་ཡོད་དགོས་པ་དེ་ཉམས་སུ་མྱོང་བའི་དེ་རང་རིག་གི་ཤུགས་ཀྱིས་གྲུབ་གི་ཟེར་ན། ད་དེ་ང་ཚོ་ཡ་དེ་འདི་ཡུལ་བརྟག་པའི་ནང་གི་བཤད་ཚར་ཡིན་ན་དེ་ཡང་འདི་ཙམ་གི་བཤད་ཀྱང་དེ་གི་ད་དེ་སྣང་བ་ཡི་སྟོབས་ཀྱིས་ནི་གྲུབ་འགྱོ་གི་ཟེར་ནི་ཡིན་ན་ཟེར། དེ་དེར་ཡོད་པར་གྲུབ་ཅེ་ན་ཟེར་ནས་དེ་དེར་སྣང་བ་དེ་ཤེས་པ་ཡིན། ད་འདི་ཡང་དེ་ང་ཚོས་ཡུལ་བརྟག་པའི་སྐབས་སུ་བཤད་ཚར་འདི། དེར་སྣང་བ་དེ་ཤེས་པ་ཡིན་ཕྱིར་འདོད་ཚད་མས་གཞལ་མི་ནུས་གསུངས། དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད་གསུངས། ཡོད་པར་སྒྲུབ་པ་ལ། ནམ་མཁའ་མེད་ན་འཇིག་རྟེན་དང་གཏམ་བརྗོད་གཉིས་དང་འགལ་ཞེ་ན། ད་དེ་འཇིག་རྟེན་དང་གཏམ་བརྗོད་གཉིས་ཀ་དང་འགལ་ག་ཟེར་ན། རང་མཚན་མེད་ཕྱིར་མངོན་སུམ་མིན། འབྲེལ་བ་མེད་ཕྱིར་རྗེས་དཔག་མིན། དེས་ན་ནམ་མཁའ་ཡོད་དོ་ཞེས། སྒྲུབ་པར་བྱེད་ལ་དེ་གི་ཚད་མ་མེད་གསུངས་རེད། སྒྲུབ་མངོན་སུམ་དང་རྗེས་དཔག་གཉིས་ཀ་ད་ནམ་མཁའ་ཡོད་ཅེས་སྒྲུབ་ཐུབ་ནི་མ་རེད་གསུངས། ད་དེ་ཆ་ག་ཅང་མི་གོ་རྒྱུ་མེད་གི། དེ་འཕྲོས་སྔོན་པོར་སྣང་བ་ཁ་དོག་ཡིན། བུ་ག་གཟུགས་མ་མཐོང་བ་ཡིན་ཏེ། ནམ་མཁའ་ན་དེ་གི་སྔོན་པོར་སྣང་རྒྱུ་བོ་དེ་ནི་དེ་གི་དེ་ཁ་དོག་གི་དེ་གི་ནམ་མཁའ་ཟེར་རེད། དེ་གི་བུ་གའི་ནང་དུ་ནི་དེ་གི་དེ་སྐར་ཁུང་གི་ད་དབྱིབས་ཅན་གི་ནམ་མཁའ་སྐར་ཁུང་དང་སྒོ་ལ་སོགས་པའི་ནང་སྣང་རྒྱུ་དེ་ནི་ད་གཟུགས་ཅི་ཡང་མ་མཐོང་བ་ཙམ་ཟིག་རེད་ནི་མིན། དོན་གི་ནམ་མཁའ་ཞེས་བྱ་བ་ཐ་དད་པ་ཅང་ཡོད་མ། དེས་ན་རྒྱན་དང་བུ་ག་ཡི། ནམ་མཁའ་ནམ་མཁའི་སྒྲུབ་བྱེད་མིན་གསུངས་རེད། ད་རྒྱན་གྱི་ནམ་མཁའ། དེ་གཉིས་ཀྱི་མྱིང་རྒྱན་གྱི་ནམ་མཁའ་ཟེར་རེད། དེ་རྒྱན་གྱི་ནམ་མཁའ་དེ་ནི་ནམ་མཁའ་གི་སྒྲུབ་བྱེད་མ་རེད། དེས་ན་དེ་གི་ད་རེས་འདི་ད་རེས་དོན་གི་ཐོག་ནས་སྒྲུབ་ཐུབ་ནི་མ་རེད་གསུངས། འདུས་མ་བྱས་རྣམས་མ་གྲུབ་ན། རྟག་པར་བཤད་པ་འགལ་ཞེ་ན། ཆོས་ཀྱི་གྲགས་པའི་ཕྱོགས་བཅུའི་འཁོར་ལོ་དགུ་པའི་ནང་ན་དེ་གི་རྟག་པའི་མཐུན་དཔེ་ཡོད་ཡ་གི་ཟེར་ན། མུ་སྟེགས་བྱེད་དང་ཉན་ཐོས་ཀྱིས། རྟག་ན་གཉིས་ཀྱིས་རྟག་པར་འདོད། མུ་སྟེགས་བྱེད་དང་ཉན་ཐོས་གཉིས་ཀས་རྟག་པ་ཡིན་ཟེར་ནི་རེད། ད་དེ་འདིའི་སྐབས་སུ་ཁས་མི་ལེན། རིགས་པས་ཡང་མི་གྲུབ་ཟེར། དེ་མ་རེད། ཆོས་ཀྱི་གྲགས་པས་བཤད་བྱ་གི་ཟེར་ནས་ན། ད་རེས་འདིའི་སྐབས་ན་རང་འགྲེལ་གི་ན་དེ་གསུངས་ཏེ། ད་འགྲེལ་བ་འགའ་ཞིག་གི་ཟེར་ན་ཆོས་ཀྱི་གྲགས་པས་རང་ལུགས་ལ་ཁས་ལེན་ནི་མ་རེད། ད་ནི་ནམ་མཁའ་རྟག་པ་ཟེར་གྱི་དེ་དེ་ད་གཞན་གྱི་བསམ་པ་ལ་ལྟོས་ནས་དེ་རིགས་དཔེ་བཞག་ནི་རེད་ཟེར་འདྲེ། ད་དེ་མོ་ཟེར་ནའང་ཅང་འགལ་བ་ཡོད་མ་གི། ད་ནི་ད་དོན་གི་ཐོག་ནས་ཆོས་ཀྱི་གྲགས་པའི་རང་ལུགས་རེད། ད་ནི་འོན་ཀྱང་རང་ལུགས་ཡིན་རྒྱུ་བོ་དེ་མི་རྟག་པ་མ་ཡིན་པ་ཙམ་ཟིག་ལ་དེ་རྟག་པ་བརྫིས་ད་ནི་རེད་ཟེར། དེ་ ད་རེས་འདི་དེ་ལོག་ལ་བརྟགས་པའི་ཆོས་ཀྱི་གྲགས་པ་མི་རྟག་པ་ལོག་ལ་བརྟགས་པའི་ཐ་སྙད་འདོགས་སོང་རེད། ད་གསར་མ་བའི་བསྡུས་གྲྭ་གི་ནང་ན་བུམ་པའི་ཕྱི་ཡང་རྟག་པ་ཡིན་ཟེར། དེ་འཕྲོ་གནས་སྐབས་ཀྱི་རྟག་པ་ཟེར་ཁྱེར་འོང་ད་ནི་བུམ་ཕྱི་ལ་སོགས་པ་རྟག་པ་ཡིན་ཟེར་དེར་ཟེར་འོང་། དེ་བླ་མ་མི་ཕམ་ཚང་གི་རྣམ་འགྲེལ་གྱི་ནང་དགག་པ་བརྗོད་རྒྱུ་འདྲ་ཡ། དེ་བུམ་ཕྱི་དེ་ནི་བུམ་པ་མ་གྲུབ་པའི་སྔ་རོལ་ན་ནི་བུམ་པའི་ཕྱི་མེད། དེ་བོ་ད་བུམ་པ་འཇིག་པའི་འོག་རོལ་དུ་ནི་བུམ་པའི་ཕྱི་མེད། དེ་དེ་ཡིན་ཟིག་གི་དེ་བོ་ད་དེ་རྟག་པ་ཆི་ཡིན་ནི་རེད། དེ་བོ་དེ་རྟག་པ་ཡིན་ཟིག་གི་བུམ་པ་ཡང་རྟག་པ་ཡིན་པར་ཐལ་གི་ཟེར། འོ་གལ་ཏེ་དེ་འཕྲོ་བུམ་པའི་ཕྱི་དེ་ནི་དེ་འཇིག་གི་ཡོད་ནི་མ་རེད། དངོས་མེད་དྲན་ནི་དེའི་ཕྱིར་ན་ནི་དེ་ད་རེས་དེ་དེ་རྟག་པ་ཡིན་ནི་རེད་ཟེར་ནི་ན། དེ་ན་སྐྱེ་གི་ཡོད་ནི་མ་རེད་ནི་དེའི་ཕྱིར་ན་ནི་དེ་ད་རེས་དེ་སྐྱེ་བ་མེད་པའི་ཕྱིར་ན་ནི་འཇིག་གི་ཡོད་ནི། སྐྱེ་བ་མེད་པའི་ཕྱིར་ན་ནི་ཆི་ཟིག་རེད་ཟེར་ནི་གོ། ད་འདུས་བྱས་རེད་ཟེར་ནའང་ཆོག་གི་ཟེར་ནི་གོ། ད་དེ་རིང་རྣམ་འགྲེལ་གི་འགྲེལ་བཤད་ན་དེར་དགག་འོང་རེད། ད་བསྡུས་གྲྭ་བ་ཆ་གི་དེ་མོ་ཟིག་རེད། ད་མདོར་ན་དེར་སྡེ་བདུན་གྱི་དགོངས་པ་འགྱོ་ཐུབ་དཀའ་འདྲེ། སྡེ་བདུན་གི་ནང་ན་རྟག་པ་ཡིན་ན་དེ་རྟག་པ་རེད། དེ་མ་གཏོགས་པ་ཁ་ཁ་ཟིག་དེ་གནས་སྐབས་ཀྱི་རྟག་པ་ཟེར་ཡི་ད་དེ་མི་རྟག་པའི་མྱིང་རྟག་པ་ཟེར་མྱིང་འདྲ་བཏགས་ན་དེ་རེད་ནི་མི་དེ་འཇོག་ཐུབ་ནི་མ་རེད། དེ་ཡང་དེ་རྟག་པ་ཟེར་གྱི་དེ་ཡང་མི་རྟག་པ་ལོག་པ་ཙམ་ལ་རྟག་པའི་ཐ་སྙད་བཏགས་འདྲེ་ནི་མི། རང་ལུགས་ལ་གནས་སྐབས་ཀྱི་རྟག་པ་ཟེར་གྱི་མི་རྟག་པ་ཟེར་གྱི་མྱིང་དེ་རྟག་པ་ཉིད་དུ་ཁས་ཆེ་ལེན་ད་ནི་དེ་ད་ནམ་མཁའ་ལ་སོགས་པའང་རྟག་པར་ཁས་མི་ལེན་གསུངས་འདྲེ། དེ་བོ་དེ་ལོག་ལ་བརྟགས་པའི་ཐ་སྙད་འདོགས། འོ་གསུངས། དབང་ཤེས་ལྐུགས་པ་མིག་ཅན་འདྲ། རྟོག་པ་ལོང་བ་ནམ་མཁའི་འདྲ། རང་རིག་དབང་པོ་ཚང་བ་གཉིས་པོ་དེའི་བརྡ་སྤྲོད་བྱེད་དང་། དབང་ཤེས་ཟེར་གྱི་དེ་ལྐུགས་པ་མིག་ཅན་ལྟ་བུ་ཟིག་རེད་གསུངས་རེད། དེའི་ལྟ་བུ་དེ་ཐམས་ཅད་པོ་ཕྱི་རོལ་གྱི་དོན་ཐམས་ཅད་པོ་ཉམས་སུ་མྱོང་མྱོང་ནི་རེད། ད་ནི་དགག་སྒྲུབ་བྱེད་ཐུབ་ནི་མ་རེད། དེ་བོ་རྟོག་པ་ཟེར་གྱི་དེ་ལོང་བ་ནམ་མཁའི་ལྟ་བུ་རེད། དེའི་དགག་སྒྲུབ་དེ་ད་ཐུན་མོང་བྱེད་ནི་རེད། དེ་བོ་འདི་ཡིན་ན་འདི་ཡིན། འདི་མིན་ན་འདི་མིན་ལ་སོགས་པ་རྗེས་འགྲོ་ལྡོག་ཁྱབ་ལ་སོགས་པ་ག་སང་བྱེད་འདྲེ། ད་འོན་ཀྱང་རང་གི་ནི་དེ་བོ་ད་ཕྱི་རོལ་གྱི་དངོས་པོ་གཟུགས་སྒྲ་དྲི་རོ་སོགས་གཏན་ནས་རིག་མྱོང་ནི་མ་རེད། དེ་གཞན་ཟིག་གི་དཔེར་ན་ལོང་བ་ཟིག་གི་གཟུགས་ཟེར་གྱི་འདི་མོ་ཟིག་དེ་རེད། སྒྲ་ཟེར་གྱི་འདི་མོ་ཟིག་རེད་ཟེར་ཏེ། འོ་ད་དེ་མོ་ཟིག་ཡིན་ཟིག་གི་གཟུགས་ཟེར་གྱི་འདི་མོ་ཟིག་ཡིན་ནི་བཟུང་སྟེ་ད་འདི་ཡིན་དགོས་ཟེར་བཤད་ད་ནི་འདྲ་ཟིག་རེད། དེ་གི་རྟོག་པ་ལོང་བ་ནམ་མཁའི་འདྲ། རང་རིག་དབང་པོ་ཚང་བ་ཡིས་ཟེར་འདྲེ། ད་རང་རིག་ཟེར་ཡི་ད་ནི་རྟོག་པ་མིན་ནི་དེ་གི་རྟོག་མེད་ད་མིན་ནི་ཁ་ཁ་ཟིག་ཅང་ཡོད་ནི་མ་རེད། ད་ནི་དེ་གཉིས་ཀ་སྦྲེལ་བྱེད་དུ་དེ་གི་ད་རང་རིག་དབང་པོ་ཚང་བ་རེད། དེ་གི་དེ་རང་རིག་དེ་དཔེར་ན་དེ་གི་ད་དབང་པོ་ཀུན་ཚང་གི་མུར་ལྟ་བུ་ཟིག་ཡིན་གསུངས་རེད། རང་རིག་དབང་པོ་ཚང་བ་ཡིས་གཉིས་པོ་དེ་ཡི་བརྡ་སྤྲོད་བྱེད་ཟེར་འདྲེ། དེ་ཡང་ནི་དེ་གི་ད་གང་ཟག་ཞིག་གི་ངས་ཁ་ཕྱིར་བལྟས་གི་མིག་གི་གཟུགས་མཐོང་ཐལ་བསམ། དེ་འཕྲོ་རྟོག་བཅས་འོ་དེ་གི་ད་གཟུགས་དེ་འདི་མོ་ཟིག་རེད་བསམ་མེད། དེ་ཕྱིར་བལྟས་གི་དེ་གི་རྟོག་མེད་དེ་ད་ནང་བལྟས་གི་ནི་ནང་བལྟས་ཟེར་གྱི་མ་རེད། ད་རེད་འདི་ཕྱིར་བལྟས་གི་ནི་ད་དོན་འཛིན་པའི་རང་མཚན་འཛིན་པའི་རྟོག་བཅས་དེ་ད་དེའི་དེ་འཕྲོ་དེ་གི་དེ་ལ་དགག་སྒྲུབ་བྱེད་ཀྱི་གི་རྟོག་མེད་མ་ཟེར། ད་དེ་ལ་དགག་སྒྲུབ་བྱེད་ཀྱི་གི་རྟོག་བཅས་དེ་ད་རང་མཚན་འཛིན་པའི་རྟོག་མེད་དེ་གཉིས་ཀ་སུས་དེ་རིགས་བརྡ་སྤྲོད་བྱེད་གོ་ནི་རེད་ཟེར་ན། དེ་གཉིས་ཀའི་དེ་འཕྲོ་དེ་གི་ད་ནང་དུ། དེ་རང་རིག་ཡིན་ནི་རེད་ནི། དེ་གི་རང་རིག་ཟེར་ཡི་ཁྱེར་འོང་ད་ནི་དེ་མྱིང་དེ་རིགས་བཏགས་འདྲེ་ནི་མི། དེ་རྣམ་ཤེས་ཚོགས་དྲུག་གི་ནང་མ་འདུས་པའི་རང་རིག་ད་ཚོགས་བརྒྱད་གི་ནང་མ་འདུས་པའི་རང་རིག་ཟེར་ཅང་ནི་མ་རེད། དེ་ནང་དེ་གི་ཆ་ག་གསལ་རིག་གི་ཆ་འདུས་ཕྱིར་ན་རང་རིག་རེད། ད་རང་རིག་དབང་པོ་ཚང་བ་ཡིས་རང་རིག་དེ་དབང་པོ་ཚང་བ་ལྟ་བུ་ཟིག་རེད་ཟེར་དཔེ་བཞག་ནི་རེད། གཉིས་པོ་དེ་ཡི་བརྡ་སྤྲོད་བྱེད་ཅེས་བྱ་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་ཟིག་དེ་བཞག་གཞན་སེལ་གི་ནི་གཞན་སེལ་ལ་ནི་རྩོད་པ་སྤང་བའི་སྐབས་རེད། གོང་དུ་དེ་གི་ད་སེལ་བར་འདོད་པ་མཁས་པའི་ལུགས་གོང་དུ་དེ་གི་བཤད་འདྲེ། དེ་ལ་མི་རྟག་པ་ལ་སོགས་པའི་དེ་གི་རྩོད་པ་རེད། དེས་ན་ཕྱི་མེད་ཕྱིར་ན་དེ་ཡི་སྒྲ། རེད། ཕྱི་མེད་ཕྱིར་ན་དེ་ཡི་སྒྲ། རྒྱུ་མེད་ཅན་དུ་འགྱུར་ཞེ་ན་གསུངས་རེད། ད་ཕྱི་ད་ནི་གཞན་སེལ་གཉིས་ཀ་ཁ་རྩང་གི་ནི་གོང་ན་བཤད་རྒྱུ་བོ་དེ་རེད། དེ་འདི་གཉིས་ཀ་གཅིག་པ་རེད། དེའི་ཕྱིར་ན་དེ་གི་ད་རེས་འདི་གཞན་སེལ་ལ་རྩོད་པ་བཤད་པའི་ཐ་ཚོད་ན་ཡང་དེ་གི་འདི་ན་ཕྱི་དེ་ལ་ད་རེས་དེ་འཐད་དང་མི་འཐད་གི་ནི་རྩོད་པ་སྤང་བ་རེད། དེ་གཉིས་ཀ་ནག་གཅིག་ཡིན་ནི་དེ་གི་རེད། དེ་དེ་འཛི་གི་དེ་གི་ད་ཕྱི་ཟེར་གྱི་ཟིག་ཏུ་དེ་གི་དེ་མ་ཡོད་ནི་ཡིན་ན་ཟེར། མི་རྟག་བྱེ་བྲག་པ་རྣམས་ཀྱིས་ཟེར་ན་དེ་གི་ཕྱི་ཟེར་གྱི་ཐམས་ཅད་པོ་ལ་ཐུན་མོང་དུ་ཁྱབ་བྱེད་ཚུལ་དུ་ཡོད་དགོས་ནི་མི། དེ་མ་ཡོད་ནི་ཡིན་ན་མི་ཉན་གི་ཟེར། མི་ཉན་པའི་རྒྱུ་མཚན་དེ་གང་རེད་ཟེར་དུས། དཔེར་ན་སེམས་ཅན་ཟིག་ཏུ་ཡིན་ནའང་ནི་དེ་གི་ད་དེ་རིང་ངོ་ཤེས་ནི་ཡིན་ན། ཡང་མ་འོངས་པ་ན་དེ་གི་དེ་ནམ་འཕྲད་ན་དེའི་ཐ་ཚོད་ན་ངོ་ཤེས་ཀྱི་ཡོད་ནི་རེད་ནི། དེའི་ངོ་ཤེས་ཀྱི་དེ་ཡང་ནི་ཕྱི་ཡོད་པའི་དེ་གི་རྒྱུ་མཚན་གྱིས་རེད་ཞེས་པ་ལ་སོགས་པ། ད་ཚད་མ་རྣམ་འགྲེལ་གྱི་ནང་ན་དེ་གི་འདིའི་ཕྱོགས་སྔའི་འདོད་པ་རྒྱས་པར་བཤད་ཡོད་འདྲེ། དེ་འཛི་གི་དེ་གི་རྒྱུ་མཚན་དེ་ལྟ་བུའི་ལྟར་སྣང་རེ་ལ་བརྟེན་ནས་ཁྱེར་འོང་ད་ནི་ཕྱི་ཞེས་བྱ་བ་ཐམས་ཅད་པོ་ལ་ཁྱབ་བྱེད་དུ་གྱུར་པའི་དེ་གི་རྫས་ཟིག་ཏུ་ཡོད་དགོས་བསམ་མི་ད་ནི་དེ། དེ་རིགས་འདོད་ནི་རེད། དེ་གི་ད་ཚིག་གི་དོན་དྲུག་གི་ནང་ན་ཕྱི་དེ་དེ་གི་ཁས་བླངས་འོང་ནི། གལ་ཏེ་ཕྱི་ཟེར་གྱི་ཟིག་ཏུ་མེད་ན་དེ་གི་ད་དེ་ཡི་སྒྲ་རེད། བརྡ་སྤྲོད་པ་མི་རྟག་བརྡ་སྤྲོད་པ་ད་རེས་སྒྲ་དངོས་དབང་གིས་འཇུག་པར་འདོད་པ་རྣམས་ཀྱིས་རྩོད་པ་འདི་རེད་གོ། དེ་ཡིན་ཟིག་གི་དེ་གི་ད་ཕྱི་དེ་མ་ཡོད་ནི་ན་དེ་གི་ད། ད་རེས་འདི་ཕྱི་ཞེས་པའི་སྒྲ་དེ་མེད་པར་ཐལ་བའི་སྐྱོན་ནི་ཨ་ཁུ་བསམ་ནི་རེད། དེ་སང་གི་བསམ་ནི་ན་སྒྲ་དང་ནི་དོན་གཉིས་ཀ་རང་མཚན་གྱི་སྒོ་ནས་འབྲེལ་བ་ཡིན། དཔེར་ན་མེ་མེད་ན་དུ་བ་མེད་པ་བཞིན་དུ་ནི་དེ་གི་བརྗོད་བྱ་དེ་མེད་ནི་ཡིན་ན་དེ་རྗོད་བྱེད་ཀྱི་སྒྲ་དེ་ཡང་ཡོད་ནི་མ་རེད་ན། དེ་ཡིན་ན་ཕྱི་ཟེར་གྱི་ཟིག་མེད་ན་དེ་གི་ཕྱི་ཞེས་བརྗོད་པའི་མིང་ངམ་ད་དེའི་ཐ་སྙད་དེ་ཡང་མེད་པར་ཐལ་བའི་སྐྱོན་ནི་ཨ་ཁུ་ཟེར། ད་ རྒྱུ་མེད་ཅན་དུ་འགྱུར་ཞེ་ན། ད་དེ་ལ་དེ་གི་ལན་རེད། བརྗོད་འདོད་དབང་གིས་འཇུག་པའི་ཕྱིར། སྒྲ་རྣམས་ཡིན་ལ་ལྟོས་པ་མེད་གསུངས་རེད། དེ་གི་ད་སྒྲ་ཐམས་ཅད་པོ་བརྗོད་འདོད་ཀྱི་དབང་གིས་དེ་གི་འཇུག་པ་རེད། སྒྲ་ཐམས་ཅད་པོ་བརྗོད་འདོད་ཀྱི་དབང་གིས་འཇུག་པ་མ་ཡིན་ན། དེ་འོག་ནས་དེ་གི་གྲགས་གསལ་གྱི་སྐབས་ན་བཤད་པ་ལྟར་དུ་འཇིག་རྟེན་གྱི་གྲགས་པ་གིས་ནི་དེ་གི་གནོད་པར་འགྱུར་ནི་རེད། དེའི་ཕྱིར་ན་སྒྲ་ཐམས་ཅད་པོ་བརྗོད་འདོད་ཀྱི་སྒོ་ནས་འཇུག་པ་རེད། ད་ལྟ་ད་རུང་འོག་ནས་དེ་གི་བརྗོད་བྱ་རྗོད་བྱེད་ཀྱི་སྐབས་ཀྱི་རྒྱས་པར་བཤད། དེ་ཡིན་དུས་བརྗོད་འདོད་ཀྱི་དབང་གིས་འཇུག་པ་རེད་ནི། དེའི་ཕྱིར་ན་སྒྲ་ཡིན་ན་དེ་གི་རྗོད་བྱེད་ཀྱི་ན་རྣམ་པ་ཀུན་ཏུ་དེའི་བརྗོད་བྱ་དེ་ནི་དེ་གི་རྫས་སུ་གྲུབ་པ་ཟིག་ཏུ་ཡོད་དགོས་པའི་དེ་གི་ཁྱབ་པ་ཡོད་ནི་མ་རེད། རྟོག་མེད་ཀྱི་བློ་གཞན་སེལ་གྱི་སྣང་བ་ད་རེས་འདི་སྣང་བ་འདྲ་ཟིག་སྣང་འཇུག་འདྲ་ཟིག་དེ་ཡིན་ན་དེ་གི་དོན་རང་མཚན་གྱི་སྟེང་ནས་ནི། དེ་དག་ཡུལ་གྱི་རྣམ་པ་གཏད་དགོས་ནི་རེད་ནི། དེའི་ཕྱིར་ན་དེ་ལྟ་བུའི་ཁྱབ་པ་ཡོད་རེད་ནི་མི་དེ་གི་ད་རྟོག་བཅས་ཀྱི་བློ་གིས་བརྗོད་པ་ཐམས་ཅད་པོ་ནི་བག་ཆགས་ཀྱི་སྟོབས་ཀྱིས་ཕར་བཏགས་ནི་རེད་ནི་མི་དེ་གི་ཡུལ་གྱི་སྟོབས་ཀྱིས་ཚུར་སྐྱེ་ནི་མ་རེད། དེའི་ཕྱིར་ན་སྒྲ་ལ་ཤེས་བྱ་ལ་མི་སྲིད་པའི་ནི་དེ་གི་དེ་བརྗོད་བྱ་ཡང་ནི་དེ་གི་བརྗོད་ཆོག་ནི་རེད། དེ་གི་སྒྲ་རྣམས་ཡུལ་ཡོད་པ་དང་མེད་པ་ལ་ལྟོས་པ་ཅི་ཡང་ཡོད་ནི་མ་རེད། རི་བོང་གི་རྭ་དང་མོ་གཤམ་གྱི་བུ་ལ་སོགས་པ་ཡང་བརྗོད་ཆོག་འདྲ་ཟིག་རེད། ལྟོས་པ་མེད་སོང་། ད་དེ་ལ་བརྡ་སྤྲོད་པའི་ནི་དེ་གི་དེ་ལན་རེད་དེ། དེ་ལྟ་ཡིན་ན་ཆོས་ཆོས་ཅན་བརྗོད་པ་དོན་མེད་འགྱུར་ཞེ་ན་ཟེར་ཡི་ད་ནི། ད་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ཟེར་ཡི་ད་ནི་དེ། ཆོས་བརྗོད་པའི་སྒྲ་ཟེར་ནི་ད་ནི་དངོས་པོ་བརྗོད་པའི་སྒྲ་ཟེར་གཉིས་ཀ་དོན་གཅིག་རེད་དེ། ཆོས་ཅན་བརྗོད་པའི་སྒྲ་ཟེར་ནི་ད་ནི་དེ་རྫས་བརྗོད་པའི་སྒྲ་ཟེར་གཉིས་ཀ་དོན་གཅིག་རེད། ཡང་ཆོས་བརྗོད་པའི་སྒྲ་ཟེར་ནི་ད་ནི་དེ་ཁྱད་པར་གཞན་སྤང་བ་ཟེར་ནི་འོ་གཉིས་ཀ་དོན་གཅིག་རེད། ཆོས་ཅན་བརྗོད་པའི་སྒྲ་ཟེར་ནི་ད་ནི་ཁྱད་པར་གཞན་མི་སྤོང་བ་ཟེར་ནི་གཉིས་ཀ་ཡང་ནི་དེ་དོན་གཅིག་རེད། དེའི་མཚམས་བཞི་དཔེར་བརྗོད་ཇི་ལྟ་བུ་ཟིག་རེད་དེ་ན། དཔེར་ན། བུམ་པ་ཉིད་དུ་ཟེར་སྟོན་རྒྱུ་ཟིག་དེ་ཡིན་ན་དེ་གི་ད་ཉིད་ཅེས་པའི་སྒྲ་དེ་དེ་གི་བཤད་ད་འདི་དེ། དེ་དེ་མྱིང་དངོས་པོའི་རྐྱེན་ཟེར་ནི་རེད་དེ། དངོས་པོའི་རྐྱེན། དེ་ཡིན་ན་དེ་གི་ད་བོད་ཀྱི་དབང་དུ་བྱས་ན་དེ་གི་ད་རྣམ་དབྱེ་རེ་རེ་ལ་ནི་དེ་གི་རྣམ་དབྱེ་གསུམ་གསུམ་ཟེར་ཡི་ཁྱེར་འོང་ད་ནི་དེ་གི་རྒྱ་གར་ལ་དེ་བཤད་རྒྱུ་མ། བོད་ཀྱི་དབང་དུ་བྱས་ནས་ན་ཚིག་དངོས་སུ་ཁ་ཁ་ཅང་ཡོད་ནི་མ་རེད། ད་ནི་ད་བུམ་པ་ཀ་བ་བ་ལང་ལ་སོགས་པའི་ཐོག་ནི་བུམ་པ་ཉིད་དུ་བུམ་པ་ཁོ་ན། ཞེས་པ་ལ་སོགས་པའི་དེ་གི་དེ་དངོས་པོའི་རྐྱེན་འདི་དེ་བཞག་དུས་དེ། དེ་དེ་གི་བུམ་པ་ཁོ་ན་གོ་འགྱོ་འདྲ་ནི་མི་དེ་གི་གཞན་ཐམས་ཅད་པོ་ཧར་བཅད་དོན་ནི་རེད། དེ་ཡིན་ཟིག་གི་ནི་བུམ་པ་ཉིད་ཟེར་ག་དེ་ཟེར་ན་ནི་དེ་གི་དེ་བུམ་པ་ཉིད་མི་རྟག་གོ་ཟེར་སྟོན་ཁ་ཅིག་ད་ནི་ད་བུམ་པ་ཁོ་ན་མི་རྟག་པ་རེད་མ་གཏོགས་པ་གཞན་ཆ་ག་མི་རྟག་པ་མ་རེད་ཟེར་ཁྱེར་འོང་། དེ་དེ་གི་དོན་གི་དེ་བརྗོད་སྐྱོད་ནི་རེད། ད་དེ་གི་དངོས་སུ་དེ་གི་ད་རེས་འདི་རྣམ་འགྲེལ་གི་ནང་ན་སྒྲ་གཉིས་བྱེད་པའང་མ་ཡིན་ཏེ་གསུངས་རེད། བུམ་པ་ནི་མི་རྟག་པ་ཡིན། བུམ་པ་མ་ཡིན་པ་རྣམས་ནི་དེ་གི་མི་རྟག་པ་མིན་ཟེར་ཁྱེར་འོང་། ཡིན་དང་མིན་གཉིས་ཀ་དེ་རིགས་ཡབ་ཟེར་ནི་མ་རེད་ད་ནི། ད་དེ་རིགས་མ་ཟེར་ནའང་ནི་རྣམ་པའི་དོན་གི་དེ་ལྟ་བུའི་ནུས་པ་དེ་ནི་དེ་གི་ཚིག་གི་ངོས་བཟུང་སྙིང་པོ་ཅན་ཡིན་པའི་ཕྱིར་ན་ནི། དེ་ཡོད་རེད། དེ་ཡོད་དུས་དེ་གི་ད་བུམ་པ་ཉིད་དུ་ཟེར་དུས་བུམ་པ་ཁོ་ན་ལ་གོ་འདྲ། བུམ་པ་ཉིད་དུ་བུམ་པ་ཁོ་ན་ཟེར་གྱི་ཟིག་དེ་ཡིན་ན། དེ་ལ་དེ་གི་དེ་ཆོས་བརྗོད་པའི་སྒྲ་དང་། ཁྱད་པར་གཞན་སྤོང་བའི་སྒྲ་དང་། དེ་འཕྲོ་དངོས་པོ་བརྗོད་པའི་སྒྲ་ཟེར་གྱི་དེ་ཉིད་ཟེར་གྱི་སྒྲ་དེ་སྦྱར་ན། དེ་གལ་ཏེ་མ་བཞི་རེ་ཁྱེར་འོང་ད་ནི་དེ་གི་ད་སྤྱིར་བུམ་པ་ཟེར་གྱི་ད་ཀ་བ་ཟེར་གྱི་ཙམ་ཟིག་ཏུ་བརྗོད་ནི་ཡིན་ན་བུམ་པ་མི་རྟག་གོ་ཟེར་ཁ་ཅིག་ད་ནི་བུམ་པ་མི་རྟག་པ་ཡིན་པ་དེ་བཅད་ནི་རེད། དེ་གི་བུམ་པ་མ་ཟེར་ད་བུམ་པ་དེ་ནི་དེ་གི་རྟག་པ་ཡིན་པར་བཅད་དེ་ཁྱེར་འོང་ད་ནི། བུམ་པའི་ཐོག་མི་རྟག་པ་ནི་དེ་གི་དེ་མི་ལྡན་པ་དེ་བཅད་དེ་ད་ནི་བུམ་པ་མི་ལྡན་རྣམ་གཅོད་ཀྱི་སྒོ་ནས་བཤད་ནི་རེད་ནི་མི་དེ་གི་བུམ་པ་ཁོ་ན་མི་རྟག་པ་རེད་ནི་མི་དེ་ལས་གཞན་ཆ་ག་མི་རྟག་པ་མ་རེད་ཟེར་གྱི་འདྲ་ད་ནི། དེ་ལྟ་བུའི་དེ་གི་ད་རེད་དེ་ཚིག་དང་དངོས་སུ་ཡང་བརྗོད་པ་ཡོད་ནི་མ་རེད། ཤུགས་ལ་ཡང་བརྗོད་པ་ཡོད་ནི་མ་རེད། དེ་ཡིན་ན་དེ་ཁྱད་པར་གཞན་མ་སྤངས་པ་ཟེར་འདྲ། བུམ་པ་མི་རྟག་པ་རེད་ཟེར་དེ་བ་ད་བུམ་པ་ཡང་མི་རྟག་པ་རེད། ཀ་བ་ལ་སོགས་པ་གཞན་ཡང་མི་རྟག་པ་ཡིན་པ་ལ་གོ་ཆོག་འདྲ། དེ་ཡིན་ན་དེ་ལ་ཁྱད་པར་མ་སྤངས་པའི་དེ་གི་དེ་ད་རེས་འདི་ཁྱད་པར་མ་སྤངས་པ་དང་ནི་རྫས་བརྗོད་པ་དང་ནི་དེ་འཕྲོ་ཆོས་ཅན་བརྗོད་པ་ཟེར་ཁྱེར་འོང་དེ་དེ་རིགས་ཟིག་ད་དེ་ཟིག་གི་དོན་རང་མཚན་གྱི་ཐོག་ལ་སྒྲ་ནི་མ་ལྟོས་ནས་ནི་དེ་ལྟ་བུའི་དེ་གི་བརྗོད་པ་ཐམས་ཅད་པོ་དོན་མེད་དུ་དེ་གི་དེ་འགྱུར་འགྱོ་གི་ཟེར་ནི་རེད། དེ་འགྱུར་བཞིན་ནས་ན་ཟེར། དོན་གྱི་ངོ་བོ་གཅིག་པ་ལ་བརྗོད་འདོད་སྟོབས་ཀྱིས་སྒྲ་གཉིས་སྦྱར་ཟེར་ནི་རེད། དེ་དོན་གྱི་ཐོག་ནས་དཔེར་ན་བ་ལང་ཉིད་ཟེར་ནི་ད་བ་ལང་ཟེར་ནི་གཉིས་ཀ་ལ་ཁྱད་པར་ཡོད་ནི་མ་རེད། དོན་རང་མཚན་གྱི་དབང་དུ་བྱས་ན་དངོས་སུ་ནི་དེ་གི་ད་རེད་དེ་བ་ལང་གི་རང་མཚན་དེ་གི་ད་བརྗོད་ཐུབ་ནི་མ་རེད། དེ་གི་ད་གཞན་པའི་དབང་དུ་བྱས་ན་གཞན་པའི་བརྗོད་བྱ་དེ་ནི་དེ་གི་རང་མཚན་རེད། ད་ནི་དེ་གི་དེའི་གནས་སྐབས་ན་བུམ་པ་ཉིད་ཟེར་ནོ་བ་ལང་ཉིད་ཟེར་ནོ་དེ་ཡང་དེ་གི་ད་དོན་གྱི་ཐོག་ན་ནག་ལྐོག་ཤལ་དང་ལྡན་པའི་སེམས་ཅན་དེ་ལ་གོ་ནི་རེད། ཉིད་མ་ཟེར་ཁྱེར་འོང་ད་བ་ལང་ཟེར་ན་ཡང་དོན་གྱི་ཐོག་ན་ནི་དེ་གི་དེ་ལ་གོ་ནི་རེད་མ་གཏོགས་པ། དོན་གྱི་ཐོག་ན་བ་ལང་ཉིད་ཟེར་ཁྱེར་འོང་དུས་དེ་བ་ལང་ལ་རྭ་ལྟ་བུ་རྔ་མ་ལྟ་བུ་ཟིག་མཁས་པ་འབྱར་འགྱོ་རྒྱུ་ཟིག་ད་ནི། བ་ལང་ཉིད་མ་ཟེར་རང་བ་ལང་ཟེར་ད་ནི་བ་ལང་གི་དེ་གི་ཐོག་ནས་ལུས་ཡན་ལག་གང་རུང་ཟིག་ཆད་འགྱོ་རྒྱུ་ད་ནི། དེ་མོ་ཅི་ཡོད་ནི་མ་རེད། དེ་གི་ད་དོན་གྱི་ངོ་བོ་གཅིག་པ་རེད་སོང་། དོན་གྱི་ངོ་བོ་གཅིག་པ་རེད་ད་ནི། བརྗོད་འདོད་ཀྱི་སྟོབས་ཀྱིས་ནི་དེ་གི་ད། འདི་ན་དེ་གི་བ་ལང་ཁོ་ན་དེ་ནི་དེ་གི་ད་ད་རེས་འདི་མི་རྟག་པ་རེད་བསམ་ནས་ནི་བ་ལང་ཉིད་ཟེར། ད་དེ་ཟིག་མ་བསམ་མི་ཁྱེར་འོང་ད་ནི་བ་ལང་གི་ཐོག་མི་ལྡན་ད་རེས་འདི། མི་རྟག་པ་དེ་ནི་གཞན་ལྡན་རྣམ་གཅོད་འདྲ་ཡིས་མ་བསམ་བསམ་ན་ད་རེས་བ་ལང་ཉིད་ཟེར་དགོས་འདྲེ། ཆོས་ཅན་ཆོས་བརྗོད་པའི་སྒྲ་རེད། གལ་ཏེ་དེ་ལྟ་བུ་ཡིས་ད་རེས་འདི་བ་ལང་གི་ཐོག་ནི་མི་རྟག་པ་གཞན་ལྡན་རྣམ་གཅོད་དུ་བྱེད་པར་མི་འདོད་དེ་ད་མི་ལྡན་རྣམ་གཅོད་འདྲ་ཟིག་ཏུ་བྱེད་པར་འདོད་ནི་ཡིན་ན། དེ་དག་ད་བ་ལང་མི་རྟག་ཟེར་ན་ནི་དེ་དག་ཆོག་ནི་རེད། དེ་དག་བརྗོད་འདོད་ཀྱི་སྟོབས་ཀྱིས་ནི་དག་གཞན་ལ་དག་གོ་བརྡ་སྤྲད་པའི་ཆེད་དུ་ནི་རང་གང་ཟག་རང་གི་བརྗོད་འདོད་ཀྱི་སྟོབས་ཀྱིས་འཇོག་འདྲེ་ནི་མི་དོན་རང་མཚན་གྱི་སྟེང་ནས་གང་བཞག་ན་ཆོག་ནི་རེད། ཁྱད་པར་ཅང་ཡོད་མ་རེད་གསུངས་དང་བརྗོད་འདོད་སྟོབས་ཀྱིས་སྒྲ་གཉིས་སྦྱར་གསུངས་རེད། མདོར་ན་སྒྲ་ཐམས་ཅད་པོ་བརྗོད་འདོད་ཡིན་གྱི་དོན་ནི་དག་ད། འོ་ན་བརྗོད་བྱ་རྗོད་བྱེད་ཀྱི་སྐབས་དང་ནི་དེ་འདྲའི་ཤེས་བྱེད་ཚད་མའི་སྐབས་ཀྱི་ནི་དག་ད་རེས་འདི་གྲགས་གསལ་གྱི་སྐབས་དེ་གཉིས་ཀྱི་སྐབས་ན་རྩལ་དུ་བཏོན་ནས་དག་དེ་བཤད་འདྲེ། དེས་ན་དེ་བརྗོད་འདོད་ཀྱི་ནི་དག་སྒྲ་གཉིས་སྦྱར་ནི་རེད་གསུངས། སྔོན་འགོར་སྤྱོད་པ་གཞན་སེལ་སྒྲ། དེ་ནི་ཕན་ཚུན་བརྟེན་པའི། དེ་ནི་ཕན་ཚུན་འོ་རེད། ཕན་ཚུན་བརྟེན་པའི་ཕྱིར། གཅིག་མ་གྲུབ་པས་གཉིས་ཀ་མེད་གསུངས་རེད། ད་ཡང་མི་རྟག་པ་རྣམས་ཀྱིས་དག་མི་རྟག་སྦྱར་བ་པ་རྣམས་ཀྱིས་དག་རྩོད་པ་རེད་བོ། དེས་ན་དག་ད་རེས་འདིའི་སྔོན་འགོར་སྤྱོད་པ་ལ་ད་ནང་པ་སངས་རྒྱས་ཟེར་ནི་ཡིན་ན་ནི། ཀ་བ་ཟིག་གི་ཟིག་ཏུ་དག་བློ་ཡུལ་དུ་ཤར་དགོས་ནི་ཡིན་ན་ཀ་བའི་དག་ཀ་མིན་བསལ་ནས་ནི་དག་བློ་ཡུལ་དུ་ཤར་དགོས་ནི་རེད་ཟེར། གཞན་སེལ་རེད་ཟེར། དེ་རེད། དེ་ཡིན་ནི་ན་དག་ད་ཀ་བ་དག་ད་བློ་ངོར་ཤར་བར་བྱེད་པ་ལ་ཀ་བ་དང་ནི་ཀ་མིན་བསལ་དགོས་ནི་རེད། ཀ་མིན་བློ་ཡུལ་དུ་སེལ་འཆར་བར་བྱེད་པ་ལ་ཀ་བ་བསལ་དགོས་ནི་རེད། དེ་ཡིན་ན་དག་ཀ་བ་ལྟ་བུ་ཟིག་ཏུ་ཤེས་པར་བྱེད་པ་ལ་དང་པོ་ཀ་བ་མ་ཡིན་པ་དེ་ཤེས་ཁྱེར་འོང་ད་འདི་ཀ་བ་མ་རེད། ད་རེས་ཀ་བ་མ་ཡིན་པ་མ་རེད། ཀ་བ་རེད་བསམ་ནས་དེ་རིགས་ཤེས་དགོས་རེད་ཟེར། དེ་འདྲའི་ཀ་བ་མ་ཡིན་པ་དེ་ཤེས་པར་བྱེད་པ་ལ་འདི་ཀ་བ་མ་རེད། ཀ་བ་མ་ཡིན་པ་རེད་བསམ་ནས་དེ་རིགས་ཤེས་དགོས་རེད། དེ་ཡིན་ན། ད་ཇི་སྲིད་དུ་ནི་དེ་ཀ་བ་མ་ཡིན་པ་མ་ཤེས་པའི་བར་དུ་ཀ་བ་མི་ཤེས། ཀ་བ་མ་ཤེས་བར་དུ་ཀ་བ་མ་ཡིན་པ་མི་ཤེས་པའི་ཕྱིར་ན་དེ་ཕན་ཚུན་དེ་ད་བརྟེན་པ་གི་ལོག་འགྱོ་བོ་ཟེར། ཕན་ཚུན་བརྟེན་པ་རེད། དེ་ཕན་ཚུན་བརྟེན་པ་ཡིན་བཟུང་སྟེ་དེ་ད་གཅིག་པོ་མ་ཤེས་བར་དུ་གཅིག་པོ་ཤེས་སྐྱོན་མ་འདུག་མཐར་གཉིས་ཀ་མ་གྲུབ་པར་ཐལ་བའི་སྐྱོན་ཡང་གི་བསམ་རེད། དེའི་བསམ་ནི་ཡིན་ན། ད་རེས་གཞན་སེལ་ཟེར་གྱི་བོ་དོན་ནི། རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པའི་ནང་ན་ནི་དག་དེས་དབེན་པ་ནི་བསལ་བའོ་ཟེར་གྱི་དེ་དག་དེ་མ་ཤེས་ཁྱེར་འོང་ད་ནི་དེ། འདི་དངོས་སུ་དག་ད་བློ་ཡུལ་དུ་ཤར་རེ་ཁྱེར་འོང་ད་ནི་དག་ཧར་བསལ་དགོས་ནི་ཡིན་ཚ་གི་བསམ་མི་ཁྱེར་འོང་དེ་དག་རྩོད་པ་ཡིན་རེད། གཅིག་མ་གྲུབ་པས་གཉིས་ཀ་མེད་པར་ཐལ་གི་ཟེར། དེས་ན་གཞན་སེལ་མི་སྲིད་ལོ་ཟེར། ད་དེ་ལ་ལན་རེད། དེ་ལན་དེ་ལ་དག་མགོ་མཚུངས་ཀྱི་རིགས་པ་ཟིག་དང་ནི་དངོས་ལན་ཟིག་གཉིས་ཡོད་གི། དེ་དང་པོ་རེད། ད་ཁྱོད་ཀྱང་སྔོན་འགོར་མི་སྤྱོད་ན། དེ་ཡི་ངོ་བོ་རྟོགས་མི་སྲིད་ཟེར་རེད། དེ་སྦྱར་བ་པ་ཁྱོད་ཀྱི་དབང་དུ་བྱས་ནས་ན་ཡ། དཔེར་ན་ཁྱོད་ཀྱིས་དེ་བུམ་པ་ལྟ་བུ་ཟིག་ཏུ་དེ་ཤེས་པར་བྱེད་པ་ལ། དེ་བུམ་པའི་ངོ་བོ་དེ་ནི་དེ་ད་མ་ཤེས་པ་ཤེས་པར་བྱེད་པའི་གནས་སྐབས་ན་བུམ་པ་མ་ཡིན་པ་དེ་ཧར་བཅད་དགོས་ནི་རེད། ད་བཅད་དགོས་ནི་མ་རེད་ཟེར་ནི་ཡིན་ན་ནི། གལ་ཏེ་བུམ་པའི་ངོ་བོ་དེ་ནི་དེ་མ་བཅད་ན་ནི་ཟེར་འདྲི། ད་བུམ་པ་ཟིག་གི་དེ་ལྟོ་ལྡིར་བཞག་བཞིན་ཆུ་སྐྱོར་གི། ཤེས་རབ།